འཇིགས་པ་རྣམ་པ་16་ལས་སྐྱོབ་ཚུལ་ལོ་རྒྱུས་ཡོད་རེད་དེ་རེད་བ། དེ་ལོ་རྒྱུས་ངས་མདོར་བསྡུས་ཙམ་ཞུ་ན་རེད་བ། དེ་འདི་རེད། དཔེར་ན་ལོ་རྒྱུས་དང་པོ་གཅིག་ག་དགྲའི་འཇིགས་པ་ལས་སྐྱོབ། འཇིགས་པ་རྣམ་པ་16་བརྩི་གི་འདུག་བ། འཇིགས་པ་16་ལས་དགྲའི་འཇིགས་པ་ལས་སྐྱོབ་ཚུལ་རེད། དེ་ཡང་དགྲའི་འཇིགས་པ་ལས་སྐྱོབ་ཚུལ་དེ་ག་འདྲ་ཟེར་བ། ད་ལྟ་ཨོ་ཏི་པི་ཤ་ཟེར། རྒྱ་གར་ཨོ་ཏི་པི་ཤ་ལ་རྒྱལ་པོ་གི་རིགས་གཅིག་ཡོད་རེད་ཟེར་ན་དེ་རེད། ཁོང་པའི་འཆམ་ག་འགྲོ་འདུག་བ། དེ་སྐྱེད་མོས་ཚལ་འདྲ་པོ་ཆ་པའི་འཆམ་ག་འགྲོ་དུས་གང་ཟག་གཉིད་ཤོར་རེད་ཟེར་གི་འདུག་བ། གཉིད་ཁུག་ཡོང་དུས་དེ་རྒྱལ་པོ་ཟེར་མཁན་དེ་ཁོ་དགྲ་མང་པོ་སླེབས་ཀྱི་རེད་བ། ད་དགྲ་མང་པོ་ཅིག་བསྐོར་བྱས་ནས་ད་ཁོ་བསད་འགྲོ་བྱས་ཏེ་ཁོ་དཔེ་ཞེ་དྲག་བྱས་ནས་ད་སྐྱབས་ཀྱི་སུ་ཡང་ཡོད་མ་རེད་བ། སྐྱབས་ར་སུ་མེད། ཨ་ལས་ད་རྗེ་བཙུན་སྒྲོལ་མ་ཞེས་བྱ་བ་འཇིགས་པ་16་ལས་སྐྱོབ་མཁན་ཅིག་ཡོད་ཟེར་ཐོས་སོང་། ད་དངོས་གནས་མོ་མ་གཏོགས་ང་ལ་སྐྱབས་རེ་ས་མི་འདུག་བསམ་གྱི་ནས་སྒྲོལ་མ་སྒྲོལ་མ་ཟེར་དཔེ་ངུ་རེད་ཟེར། སྐད་རྒྱབ་རེད་ཟེར། སྨྲེ་སྔགས་འདོན་རེད་ཟེར། རྗེ་བཙུན་སྒྲོལ་མ་མིང་བོས་ནས། བུ་མོ་དེ་ལམ་སང་རྗེ་བཙུན་སྒྲོལ་མ་དེ་ནས་ཡར་ནམ་མཁའ་མཐོང་ནས་ལམ་སང་ཕེབས་རེད་ཟེར་གི་འདུག་ཕེབས་བྱས་ནས་དེ་ཞབས་ཀྱི་འོག་ནས་དེ་ནས་རླུང་དཔེ་རླུང་དྲག་པོ་ཕེབས་རེད་ཟེར། རླུང་དྲག་པོ་འདི་བརྒྱབ་ཡོང་དུས་དེ་ནས་བུ་དམག་ཐམས་ཅད་ཀྱང་འཁྱེར་བྱས་ནས་ལུང་པ་གཞན་དག་ལ་འཐོར་བཞག་རེད་ཟེར་གི་འདུག་འཐོར་བཞག་དེ་ནས་རྒྱལ་པོ་གི་བུ་ཁོ་རང་ལུག་དེ་འཁྱེར་ནས་གྲོང་ཁྱེར་ཁོ་རང་གི་ནང་ག་པ་ཡོད་པ་དེ་ག་རང་ག་ས་དེ་སེབས་བྱས་ནས་སླེབས་རེད་ཟེར་གི་འདུག་ཨོ་དེ་དེ་ག་རེ་རྗེ་བཙུན་སྒྲོལ་མ་ལ་བརྟེན་བྱས་ནས་དགྲའི་འཇིགས་པ་ལས་སྐྱོབ་པའི་ལོ་རྒྱུས་འདི་རེད་ཟེར། དེ་ནང་བཞིན་སེང་གེའི་འཇིགས་པ་ལས་སྐྱོབ་ཚུལ་ཅིག་འདུག་ད་དེ་ཡང་སྔ་མ་དེ་ཤིང་འཐུ་ཞིག་ག་མི་གཅིག་ཤིང་འཐུ་མཁན་གྱི་ར་དེ་རྒྱ་གར་ལ་ཡིན་ན་ཤིང་འཐུ་ནས་བཙོང་མཁན་མང་པོ་ཡོད་ར། དེ་ནང་བཞིན་ཅིག་སྔ་མ་ཤིང་འཐུ་ག་འགྲོ་རེད་ཟེར་གི་འདུག་འགྲོ་ཡོང་དུས་སེང་གེ་དཔེ་གྲོད་ཁོག་ལྟོགས་མཁན་ཅིག་ནང་ཐུག་དེ་གི་ལམ་སང་བཟུང་བྱས་ནས་ཁ་ལ་བཟུང་བྱས་ནས་ད་ཁོ་རང་གི་ཚང་ལ་འཁྱེར་རེད་ཟེར་གི་འདུག་ཁ་ལ་ད་ཁོ་ཞེ་དྲག་བྱས་ནས་ད་ཅི་བྱེད་བསམ་བྱས་ནས་ད་སྒྲོལ་མ་མ་གཏོགས་སྐྱབས་མི་འདུག་བསམ། དེ་དུས་ཁོང་སྒྲོལ་མ་སྔ་མ་སྒྲོལ་མ་ལ་སྐྱབས་དགོས་ན་ལོ་རྒྱུས་གོ་གཅིག་པོ་རེད་དོ། སྒྲོལ་མ་ཟེར་མཁན་དེ་འདྲ་ཅིག་ཡོད་རེད། ད་གོ་གཅིག་པོ། ད་ཞེ་དྲག་བྱས་ནས་སྒྲོལ་མ་ལ་དཔེ་སྐྱབས་འཚོལ་དོ། སྐྱབས་འཚོལ་དུས་ཡང་རྗེ་བཙུན་སྒྲོལ་མ་ཡ་གི་དེ་ནས་ག་ས་དེ་ཤིང་གི་བུ་མོ་ཅིག་སླེབས་ཟེར། ད་ཤིང་གི་ན་བཟའ་ཡོད་ར། ཤིང་གི་ངོ་ཅིག་ལོ་མ་གི་ཐུགས་ཀྱི་ནས་ཁྱེད་ཆོས་ཀྱི་བུ་མོ་ཅིག་སླེབས་ནས་དེ་ནས་དེ་བུ་མོ་དེ་གི་ལམ་སང་དེ་སེང་གེ་དེ་གི་གཉའ་བ་ལ་ཟིན། ཁ་བཏང་ནས་ཁ་ནས་ཁོ་བཏོན་བྱས་ནས་དེ་ཁོ་རང་གི་ཕ་ནང་ལ་སྐྱེལ་བཞག་རེད་ཟེར་གི་རེད། ཨོ་འདི་དེ་ག་རེ་དེ་སེང་གེ་འཇིགས་པ་ལས་སྐྱོབ་ཚུལ་རེད་ཟེར་གི་རེད། ད་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ན་དེ་འདྲ་པོ་རེད། ད་སྔ་མ་བྱུང་ལ་ད་ལྟ་མི་འབྱུང་བ་འདྲ་པོ་མ་རེད། ད་ད་ལྟ་ང་རང་ཚོ་སྙིང་ཐག་པ་ནས་གསོལ་བ་བཏབ་ཐུབ་ན་དེ་འབྱུང་གི་ཡོད་རེད་རོ། དེ་བྱས། དེ་ནས་གཅིག་ག་རེ་ཞུ་དགོས་རེད་ཟེར་ན། ཨོ་རེད། ད་གླང་པོ་ཆེའི་འཇིགས་པ་ལས་སྐྱོབ་ཚུལ་རེད། ད་འཇིགས་ཆེན་འདི་གླང་པོ་ཆེའི་འཇིགས་པ་ལས་སྐྱོབ་ཚུལ་དེ་སྔ་ལ་བུ་མོ་ལོ་12་ཅིག་ཡོད་རེད། མོ་ནགས་ཚལ་ལ་ཤིང་འཐུ་ག་འགྲོ་རེད་ཟེར་གི་འདུག་དེ་དེ་གླང་པོ་ཆེ་ཞེ་པོ་ཅིག་སྨྱོན་པ་འདྲ་པོ་ཅིག་ཐུག་གླང་པོ་ཆེ་གི་དེ་ནས་དེ་སྣ་ཁུང་ཡོད་ར། དེ་སྣ་དེ་གི་ཟིན་མོ་རྩམ་དང་ས་འོག་ལ་བཞག་དེ་ནས་དེ་མཆེ་བ་གི་དེ་བ་ཟོབ་འགྲོ་བྱེད་འདུག་བ། ཟོབ་འགྲོ་བྱེད་དེ་མོ་ལོ་12་རེད། དེ་ནས་དེ་ཞེ་དྲག་བྱས་ནས་སྒྲོལ་མ་སྒྲོལ་མ་ཟེར་དཔེ་ངུ་རེད་ངུ་རེད་ཟེར། སྒྲོལ་མ་ལ་སྐྱབས་འཚོལ་རེད་ཟེར། སྐྱབས་འཚོལ་ཡོང་དུས་ལམ་སང་དེ་སྒྲོལ་མ་གི་བྱིན་རླབས་ཀྱིས་དེ་ནས་གླང་པོ་ཆེ་དེ་སྒྲོལ་མ་ཡི་མིང་མཐོང་བ་ཐག་ཏུ་མོ་གི་དབང་དུ་གྱུར་རེད། དབང་དུ་གྱུར། དེ་ནས་གླང་པོ་ཆེ་གིས་མོ་བཟུང་དེ་ནས་རྡོ་སྒང་ལ་བཞག་ཡང་དེ་ཕྱག་འཚལ་གྱི་འདུག་ཕྱག་འཚལ་བ་བྱས་ཡང་དེ་འདྲ་བོ་བཟུང་། ཡང་མ་ཁྲོམ་ཁྱིམ་ལ་སླེབས། ཡང་ཁྲོམ་ཁྱིམ་ལ་མི་མང་པོ་ཁྱིམ་ལ་ཡང་མོ་ལ་ཡང་ནས་ཡང་དུ་ཕྱག་འཚལ། དེ་འདྲ་བོ་བྱས་ནས་མཐར་རྒྱལ་པོ་གི་ཁང་པ་གི་མདུན་ལ་ར་ཕོ་བྲང་གི་མདུན་ལ་ཕེབས། དེ་འདྲ་བོ་བྱས་ཡོང་དུས་མི་ཚང་མ་གིས་དངོས་གནས་འདི་བུ་མོ་དེ་བསོད་ནམས་ཆེན་པོ་རེད་ཤག་ཟེར་ཧ་གོ་བྱས་ནས་བསམ་བྱས་ནས་དེ་ནས་རྒྱལ་པོ་གི་བཙུན་མོ་བྱས་གནང་རེད་ཟེར་གྱི་འདུག་ཨོ་དེ་རྗེ་བཙུན་སྒྲོལ་མ་ལ་དེ་ག་ཚོད་གསོལ་བ་བཏབ་པ་ཙམ་གྱིས་མོ་ལ་གླང་པོ་ཆེའི་འཇིགས་པ་ལས་སྐྱོབ། རྒྱལ་པོ་གི་བཙུན་མོ་ཅིག་རག་རེད་གསུངས་རེད། དེ་གཅིག་རེད། ཡང་གཅིག་དེ་མེའི་འཇིགས་པ་ལས་སྐྱོབ་ཚུལ་རེད་དོ། དེ་ཡང་རྒྱ་གར་ལ་དེ་ཁོ་ན་དེང་སང་ང་ཚོ་དེ་ག་ཚོད་ལ་དེ་ཁྱོན་མང་པོ་སླེབས་ཀྱི་འདུག་ཨ། ཡང་སྤུན་ཆ་གཅིག་གཅིག་ཁྱོན་མང་པོ་ཡོད་རྒྱུ་གི་ནང་མི་གཅིག་དེ་ནས་ནང་ལ་དེ་ཡོང་དུས་མཚན་ནང་ལ་ཁང་པ་ཚང་མ་ཅིག་ཁོ་རེ་དགྲ་གིས་མེ་སྤར་བཞག་རེད་གསུངས། མེ་སྤར་བཞག་དེ་དཔེ་ཞེ་དྲག་ཅིག་འབྲོས་ས་ཡོད་མ་རེད་བ། དེ་ནས་ཀྱེ་མ་སྒྲོལ་མ་ཀྱེ་མ་སྒྲོལ་མ་ཟེར་ཡང་ནས་ཡང་དུ་ངུ་རེད་ཟེར། སྒྲོལ་མ་ལ་འབོད་རེད་ཟེར། འབོད་དེ་ནམ་མཁའ་ནས་སྤྲིན་པ་དཔེ་ཆེན་པོ་སླེབས། ནམ་མཁའ་ལམ་སང་གློ་བུར་དུ་སྤྲིན་པ་སླེབས། སྤྲིན་པ་ནས་ཆར་དཔེ་མེད་ཆར་པ་གཞན་དག་ལ་རྩ་ནས་མ་བབས། དེ་ཁང་པ་གཅིག་པོ་གཅིག་ཐོག་ལ་བབས་བྱས་ནས་ཆར་པ་བབས་བྱས་ནས་དེ་ནས་དེ་ཁང་པ་གི་མེ་ཚང་མ་ལ་གཞིལ་ཚར་རེད་ཟེར། ཨོ་འདི་ལ་ག་རེ། འདི་ལ་མེའི་འཇིགས་པ་ལས་སྐྱོབ་ཚུལ་འདི་རེད་ཟེར། སྒྲུང་འདི་རེད། དེ་ནང་བཞིན་དུག་སྦྲུལ་གྱི་དེ་སྦྲུལ་གྱི་འཇིགས་པ་ལས་སྐྱོབ་ཚུལ། དེ་ཐམས་ཅད་ང་ཚོ་ནམ་རྒྱུན་གསོལ་བ་རྒྱབ་ཀྱི་ཡོད་རེད་བ། ད་འཇིགས་པ་བརྒྱད་ལས་སྐྱོབ་པ་གི་སྨོན་ལམ་རྒྱབ་ཀྱི་ཡོད་རེད། འཇིགས་པ་16་ལས་སྐྱོབ་པའི་སྨོན་ལམ་རྒྱབ་སྟེ་འཇིགས་པ་16་འདི་འདྲ་བོ་ངོས་འཛིན་གནང་དགོས་པ་རེད། ད་ད་ལྟ་འཕྲོས་གཅིག་པོ་རེད། འཕྲོས་དོན་ལ་དེ་རེད། ད་དུག་སྦྲུལ་གྱི་འཇིགས་པ་ལས་སྐྱོབ་ཚུལ་དེ་དེ་ཡང་སྨད་འཚོང་མ་བྱེད། ད་དེང་སང་སྨད་འཚོང་མ་མང་པོ་ཡོད་རེད་བ། འདི་ད་ལྟ་གསར་པ་བྱུང་བྱུང་མ་རེད། གནའ་སྔ་མོ་ནས་ཡོད་རེད། གནའ་འདུག་བ་སྨད་འཚོང་མ། དེ་དུས་སྨད་འཚོང་མ་གཅིག་ལ་ག་རེ་རག་རེད་ཟེར་ན། ཚོང་པ་ཕྱུག་པོ་གཅིག་གིས་དེ་ནས་མུ་ཏིག་500་སྤྲད་རག་རེད་ཟེར། མཚན་མོ་ང་གཅིག་ལ་ཉལ་ག་ཤོག་ཨ། ངས་མུ་ཏིག་500་སྤྲད་ཀྱི་རེད་ཟེར་གྱི་འདུག་དེང་སང་སྒོར་མོ་སྟོང་ཕྲག་སྟོང་ཕྲག་གཅིག་གཅིག་ང་ཚོ་བླ་མ་གྲྭ་པ་བརླག་འགྲོ་གི་འདུག་རེད་མ་རེད། ད་ལྟ་སྔ་མ་དེ་ནི་མུ་ཏིག་ལ་སོགས་སྤྲད་ཡིན་ཟེར་དེ་དགའ་ཐག་ཆོད་རེད་ཟེར། དགའ་ཐག་ཆོད་ནས་མཚན་མོ་དེ་དགོང་དག་ཙམ་དེ་ཆུ་ཚོད་9་པ་10་པ་ཙམ་ལ་ད་དེ་ཚོང་དཔོན་གྱི་ནང་ལ་འགྲོ་རེད་ཟེར་གྱི་འདུག་མོ་དེ། ཞེ་པོ་ཅིག་བཟོ་བཟོ་ནས་ཞེ་པོ་ཅིག་སེན་འདྲ་པོ་བཏབ་ནས་འགྲོ་ཡིན་ཟེར་རོ། དེ་འགྲོ་ཡོང་དུས་དེ་ལམ་ཁ་དཀྱིལ་མོ་ལ་དེ་ཤིང་སྡོང་ཆེན་པོ་ཅིག་ཡོད་རེད་ཟེར། མོ་འུ་ཐུག་ནས་དེ་ཤིང་སྡོང་སྒང་ལ་དུ་ཟིན་ངེས་ནས་དེ་རེད་ཟེར་ལ། དེ་དུས་ཤིང་སྡོང་སྒང་ལ་སྦྲུལ་འདུག་ཟེར་གྱི་འདུག་ཧ་མ་གོ། དེ་སྦྲུལ་གྱིས་ལམ་སང་མོ་ཟིན་ཚར་རེད་ད། ཟིན་ཚར་ནས་མོ་ཞེ་དྲག་བྱས་ནས་ཡང་ཏཱ་ར་ཏཱ་ར་ཟེར་སྒྲོལ་མ་ལ་འབོད་འདུག་འབོད་ཡོང་དུས་དེ་སྒྲོལ་མ་མིང་ཁོང་བ་དང་འབུད་དེ་སྦྲུལ་དེ་ལམ་སང་དེ་ཆགས་རེད་ཟེར། མེ་ཏོག་སྒང་ལ་ཆགས་རེད་ཟེར། མེ་ཏོག་གི་ཕྲེང་བ་ཅིག་ཆགས་ནས་མོ་གི་སྐེ་ལ་མེ་ཏོག་གི་ཕྲེང་བ་ཉི་མ་བདུན་ལྷག་རེད་ཟེར་གྱི་འདུག་ད། བདུན། ད་ཉི་མ་བདུན་གྱི་རྗེས་ལ་དེ་ནི་སྦྲུལ་དེ་ཡང་དུག་མེད་པ་ཆགས། སྦྲུལ་དེ་ཡང་དེ་ནི་དེ་ནི་བབས་བྱས་ནས་དེ་ནི་མར་མཚོ་ལ་ཞུགས་བྱས་ནས་དེ་ཁོ་རྒྱ་མཚོ་ཆེན་པོ་ལ་འགྲོ་ཚར་རེད་གསུང་གི་འདུག་ཨོ་འདི་ལས་དུག་སྦྲུལ་གྱི་འཇིགས་པ་ལས་སྐྱོབ་ཚུལ་རེད་ཟེར། སྒྲོལ་མ་ལ་དེ་ནི་འདི་རེད། དེ་ནས་ཅི་དེ་ཆོམ་རྐུན་གྱི་འཇིགས་པ་ལས་བཅོམ་ཚུལ་རེད། དེ་ཆོམ་རྐུན་གྱི་འཇིགས་པ་ལས་བཅོམ་ཚུལ་དེ་གཙོ་བོ་དེ་མ་གུ་ཇ་ར་ཐ་ལ་ཧེ་འདུག་བ། གུ་ཇ་ར་ལ་ཚོང་དཔོན་ཅིག་ཡོད་རེད་ཟེར་ན་མ་མ། དེ་ད་འདི་ཚོང་དཔོན་དེ་ག་རེ་བྱེད་རེད། དཔེ་མི་སྲིད་ཕྱུག་པོ་རེད་ཟེར་གི། ད་གུ་ཇ་ར་ཚོ་ཌེ་ཟར་མང་པོ་ཡོད་རེད་བ། དེ་རྗེས་ཐང་དེ་སྔ་མོ་1000་ལ་ཚོང་སྐྱེལ། དེ་ག་ལ་རྟ་མང་པོ་ཅིག་རྟ་500་ཙམ་ལ་ཚོང་སྐྱེལ་ནས་ཁོ་ཚོང་བྱེད་ག་འགྲོ་རེད་ཟེར། དེ་ད་སྔ་མ་ཇག་པ་མང་པོ་སླེབས་ཀྱི་འདུག་བ། དེང་སང་ཇག་པ་དེ་ཅི་ཡང་མ་རེད། དེང་སང་ད་ཇག་པ་དེ་ཌྲོན་ཆགས་རེད་བ། ད་ཨན་ཌར་ཝོལ་གྱི་ཌྲོན་ལབ་ཀྱི་འདུག་བ། དེ་ད་སྔ་མ་ཇག་པ་དེ་ཚོས་ག་རེ་བྱེད་ཀྱི་རེད་ཟེར་ན་གུ་རུབ་བྱས་ནས་བསྡད་ཀྱི་ཡོད་རེད་ཟེར་གྱི་འདུག་བ། དེང་སང་ཟེར་ཞིབ་འཇུག་བྱས་ཡོང་དུས་དེ་གུ་རུབ་ཅིག་བྱས་ནས་ཁོང་གིས་དེ་ནས་མི་སུ་སླེབས་ནས་དེ་ནས་འཕྲོག་བཅོམ་བྱས་ཅིག་པོ་མི་གཅིག་བསད་ཀྱི་རེད་ཟེར། མི་མ་བསད་ན་ཁོང་གདོང་པ་ཧ་གོ་གི་རེད་བ། གདོང་པ་ཧ་གོ་ན་དེ་ནས་རྗེས་ལ་རྒྱལ་པོ་ཆད་པ་ལ་སླེབས་ཀྱི་རེད་བ། ཡིན་གཅིག་མིན་གཅིག་མི་ཡང་བསད་ཚང་མ་ཁྱེར་འགྲོ་གི་རེད་ཟེར་གྱི་འདུག་བ། དེ་དུས་ཇག་པ་1000་ཡོད་ས་གི་ནགས་ཚལ་ལ་སླེབས་ཡོང་དུས་ཁོང་གིས་སྔོན་ལ་འགྲོ་མཁན་ཚོང་པ་ཚང་མ་བསད་ཚར་འདུག་ཟེར། ཚོང་དཔོན་100་ལྷག་ཙམ་དེ་ཤིང་སྒང་ལ་སེལ་ཤིང་ཟེར་གྱི་འདུག་ཤིང་སྒང་ལ་སྐེ་སྐེ་འདུག་དེང་སང་ཕ་སི་ཏན་ཡིན་གྱི་ཤིང་འདྲ་པོ། ཨོ་དེ་སྒང་ལ་སྐེ་ནས་བཞག་འདུག་ཟེར། ཁོ་བྲེལ་ད་ཞེ་དྲག་ཆེ་བྲོས་ས་ནི་ཡོད་མ་རེད། དེ་འདི་ཚོ་གི་མི་ཤ་ཡང་ཟ་གི་འདུག་ཟེར་གྱི་འདུག་དེ་ནས་ད་འུ་ཐུག་ནས་ད་དངོས་གནས་ད་ཐེག་པ་ཆེན་པོ་རྣམས་ལ་དེ་ནས་ག་ཚོད་སྒྲོལ་མ་ཟེར་མཁན་ཅིག་ཡོད་རེད་ལབ་ཀྱི་འདུག་ད་མོ་མ་གཏོགས་སྐྱབས་ཡོད་མ་རེད་བསམ་གྱི་ནས་མོ་ལ་ཡང་ནས་ཡང་ནས་འབོད་འདུག་འབོད་དེ་རྗེ་བཙུན་སྒྲོལ་མ་སྐད་ཅིག་ལ་ཕེབས་བྱས་ནས་རྗེ་བཙུན་སྒྲོལ་མ་གི་ཐུགས་ཀ་ནས་དམག་མང་པོ་སྤྲུལ་རེད་ཟེར། སྤྲུལ་བྱས་ནས་དེ་ནས་མི་ཇག་པ་1000་ཚང་མ་ཡུལ་གཞན་དག་ལ་ཕུད་བཞག་རེད་ཟེར་གྱི་འདུག་ད་ཕུད། དེ་ནས་ཁོང་ཡང་དེ་དཔེ་བདེ་པོ་ཅིག་སླེབས་རེད་ཟེར་གྱི་འདུག་ཨོ་དེ་ག་རེ་ཟེར་ན་དེ་ཇག་པ་གི་ཆོམ་རྐུན་པའམ་ཇག་པའི་འཇིགས་པ་ལས་སྐྱོབ་ཚུལ་དེ་རེད། དེ་ནང་བཞིན་དུ་བཙོན་ར་བཙོན་ཁང་གི་འཇིགས་པ་ལས་སྐྱོབ་ཚུལ། ད་བཙོན་ཁང་གི་འཇིགས་པ་ལས་སྐྱོབ་ཚུལ་ག་རེ། དེ་རྐུན་མ་ཅིག་ལ་ཁེལ་རེད་ཟེར་གྱི་འདུག་རྐུན་མ་གི་དཔེ་རྐུན་མ་བྱ་ཡ་མཁས་པ་ཡིན་གྱི། ཁོ་ཐེངས་གཅིག་དེ་རྒྱལ་པོ་གི་ཕོ་བྲང་ནང་ལ་བང་མཛོད་ལ་སི་ཊོར་ལ་རྐུན་མ་བྱ་ག་འགྲོ་རེད། རྐུན་མ་རྒྱག་གིན་རྒྱག་གིན་རྒྱག་གིན་ཚང་མ་རྒྱལ་པོ་གང་ཚང་ན་ཕོར་ཅིག་འདུག་ཟེར་གྱི་འདུག་དེ་ག་རེ་ཁ་སང་ཆང་རེད་ཟེར་ད། ཁོ་ཆང་དེ་འཐུང་འདུག་བ། དེ་ནས་ར་ཟེར་ནས་དེ་ག་ལྷག་འདུག་ད་ར་རྐུན་མ་བྱ་མཁན་དེ། དེ་ནས་རྒྱལ་པོ་གི་མི་ན་ཧ་གོ། ཁོ་ཟིན་བཙོན་ཁང་ལ་བཙུགས་ཡག་ཐག་ཅིག་བཞག་རེད་ཟེར་རོ། དེ་ཁོ་ན་ཟུག་མ་ཇི་ག་དཔེ་མི་སྲིད་ན་ཟུག་སླེབས་རོ། ཞེ་དྲག་ཆེ་ད་བསད་ཀྱི་རོ། དེ་ནས་ད་ནི་ད་རྗེ་བཙུན་སྒྲོལ་མ་དེ་དེ་སྒྲོལ་མ་དཔེ་སྐད་གྲགས་ཡོད་ཟེར་རོ། ད་སྒྲོལ་མ་ང་རང་སྐྱོབ་རོགས་བྱེད་ཟེར་དཔེ་ངུ་དུས་ཡང་ནམ་མཁའ་ནས་བྱ་ཅིག་སླེབས་ཟེར། ཁ་དོག་ལྔ་འདུག་ཀ་ལར་ལྔ་ཅན་བྱ་ཅིག་འཕུར་ནས་ཁོའི་རྩ་ལ་སླེབས་བྱས་ནས་ལྕགས་ཐག་སྒང་ལ་འདུག་ཆུག་ཆུག་དེ་རྗེས་དེ་ལྕགས་ཐག་ཚང་མ་སྒྲིལ་སྒྲིལ་སྒྲིལ་སོང་ཟེར་འདུག་དེ་མི་ཐམས་ཅད་མ་སྒེར་ཚང་མ་རང་བཞིན་ཨོ་ཊོ་མེ་ཊིག་གི་ཨོ་པན་བྱས་ནས་ཁོ་དེར་འདྲེ་ཐར་རེད་གསུངས་པ་འདུག་མཚན་ན་ཁོ་གཉིད་ཁ་སང་གཉིད་མཚན་ན་ཁོ་རང་གི་གཉིད་ལམ་ལ་དེ་ནས་བུ་མོ་དཔེ་མཛེས་མ་ཅིག་སླེབས་སོང་ཟེར་གྱི་འདུག་ད་དངོས་གནས་དེ་རིང་ངས་ཁྱེད་སྐྱོབ་པ་རེད་ད། ཁྱེད་དངོས་གནས་ང་ལ་དྲིན་དྲན་ཡ་ཡིན་ན་ནི་སང་ཉིན་ནས་ཁྱེད་འཁོར་དང་བཅས་པ་དེ་ལས་ཀ་དེ་སྤང་ཤོག་ཨ་ལབ་རེད། ཁོ་ལ་དཔེ་རྐུན་མ་ཆེན་པོ་རེད་དོ། ཁོ་འོག་ལ་དེ་ནས་རྐུན་མ་500་ཡོད་རེད་ཟེར་ཁོ་གི་འཁོར། དེ་ནས་སང་ཉིན་གཉིད་སད་པ་དང་ཁོ་གི་རྐུན་མ་བྱས་ཚང་མ་གཡུག་བཞག་བྱས་ནས་དེ་ནས་སྦྱིན་པ་བྱས་ཏེ་དཔེ་དགེ་བ་བྱེད་མཁན་གྱི་གང་ཟག་ཅིག་འགྱུར་ཡོད་རེད་གསུངས་ཀྱི་འདུག་འོ་འདི་ཚོ་བཙོན་ར་གི་འཇིགས་པ་ལས་སྐྱོབ་ཚུལ་རེད་གསུངས་རེད་འདི་རེད། ཡང་གཅིག་རེད་དེ་རྒྱ་མཚོ་རྒྱ་མཚོ་གི་འཇིགས་པ་ལ་དེང་སང་དེ་སྔ་མ་ནས་རྒྱ་མཚོ་ལ་མང་པོ་འགྲོ་གི་འདུག་དེ་རྒྱ་མཚོ་ལ་རླབས་ཡོད་རེད་བ། རྒྱ་མཚོ་རླབས་ཀྱི་འཇིགས་པ་ལས་སྐྱོབ་ཚུལ་རེད། དེ་རེད་རྒྱ་གར་མཚོ་ལྷོ་ཕྱོགས་ལ་རེད། ལྷོ་ཕྱོགས་ཡང་དེ་ཁོ་མཚོ་འགྲམ་འགྲམ་སླེབས་འགྲོ་གི་འདུག་བ། དེ་ལ་དེ་མི་1000་རྒྱ་མཚོ་གཟིངས་དཔེ་ཆེན་པོ་གྲུ་གཟིངས་དེང་སང་ཤིབ་རེད་བ། དཔེ་ཆེན་པོ་ཅིག་ལ་བརྩིས། དེའི་ནང་ལོགས་ལ་དེ་ནས་གྲུ་ཕལ་ཆེར་ཤིབ་ལས་ཀྱི་ཆུང་ཆུང་གྲུ་གསུམ་བཙུགས་བྱས་ནས་འགྲོ་རེད་ཟེར་གྱི་འདུག་ཁོང་འགྲོ་ཡོང་དུས་དེ་ནས་གང་འཚམ་ནས་རྒྱ་མཚོ་ནང་ལ་ནོར་བུ་རིན་པོ་ཆེ་གི་ཡོད་ས་གི་གླིང་ཅིག་ལ་སླེབས་རེད། དེ་ནས་ནོར་བུ་ཚང་མ་གྲུ་གཅིག་ནོར་བུ་གིས་བཀང་། ཡང་གཞན་ལ་ཙན་དན་གྱི་ནགས་ཚལ་འདུག་དེ་ནས་ཙན་དན་ཚང་མ་གཏུབ་བྱས་ནས་ཙན་དན་དཔེ་གོང་ཆེན་པོ་ནས་གཏུབ་བྱས་ནས་དེ་ཤིང་གི་གྲུ་གཅིག་དེ་ནས་ཙན་དན་གྱི་ནགས་ཚལ་ཙན་དན་གྱིས་བཀང་བྱས་ནས་ཡང་ལོག་སླེབས་འདུག་བ། སླེབས་དུས་ད་དེ་རིན་པོ་ཆེ་རྣམས་དེ་ཀླུ་གིས་བདག་པོ་བྱེད་ཀྱི་ཡོད་རེད་བ། དེ་ཀླུ་རྣམས་ཀྱིས་དེ་ནས་དཔེ་མི་བཟད་ནས་ཁོང་ཏེ་ད་ཨ་ལས་སྔོན་ཚིག་པ་ཟ་བྱས་ནས་ཞེ་པོ་ཅིག་རླུང་ཤུགས་ཆེན་པོ་སྤར་རེད་ཟེར་གྱི་འདུག་བ། རླུང་ཆེན་པོ་ཡོང་དུས་ཙམ་ག་འདྲ་སླེབས་ཀྱི་རེད། རྒྱ་མཚོ་དཔེ་རྦ་རླབས་ཡར་བཅད་ཀྱི་འདུག་བ། དེ་དུས་ཁོ་གྲུ་དེ་དཔེ་རྦ་རླབས་བཅད་རླུང་དེ་གིས་འཁྱེར་འགྲོ་དུས་དེ་ནས་དཔེ་དཔག་ཚད་མང་པོ་ས་ལུང་པ་ཆེ་ནང་ལ་སྐྱེལ་བཞག་རེད། ཡང་དེ་ལ་རླུང་དྲག་ཤོས་དཔེ་དྲག་པོ་ཡར་འཁྱེར་ཡོང་དུས་ཙམ་པ་ལ་དེ་གྲུ་ཚང་མ་ཞིག་མ་འོག་གི་དེ་གྲུ་རྣམ་པ་གསུམ་པོ་ཡོད་རེད་བ། དེ་ནོར་བུ་རིན་པོ་ཆེ་གང་དེ་ཚང་མ་གཏོར་ཚར་རེད་ཟེར། ཁོ་ན་གྲུ་ཆེན་པོ་དེ་ཡང་དེ་མེད་པ་འཕྲོ་བརླག་ཆགས་ཐུབ་བྱས་རེད་ཟེར། དེ་དུས་ཉི་མ་བདུན་གྱི་བར་དུ་མི་ཁ་ཤས་ནས་དེ་ཤི་བ་ཅི་ལ་དཔེ་གསོལ་བ་བཏབ་ཀྱི་འདུག་ཟེར། ཁ་ཤས་བྲཱ་མ་ལ་ཁ་ཤས་བིཤ་ནུ་ལ་དཔེ་མང་པོ་གསོལ་བ་བརྒྱབ་ན་ཅི་ཡང་བྱེད་ཐུབ་ཀྱི་མི་འདུག་ཟེར་གྱི་འདུག་དེའི་མི་1000་དཀྱིལ་མ་ལ་ནང་པ་གི་དགེ་བསྙེན་ཅིག་འདུག་ཟེར། ཁོ་གིས་ཨ་ལས་ད་སྒྲོལ་མ་ཟེར་མཁན་ཅིག་ཡོད་རེད་དྲན་བྱས་ནས་དེ་ནས་ཨོཾ་ཏཱ་རེ་ཏུཏྟཱ་རེ་ཟེར་སྒྲོལ་མ་གི་སྔགས་དེ་དཔེ་སྐད་ཆེན་པོ་ཅིག་བགྲངས་རེད་ཟེར་གྱི་འདུག་དེ་ཉི་མ་བདུན་པ་ལ་བགྲངས་ཡོང་དུས་དེ་ནས་མཚོ་ཐམས་ཅད་ལ་འཇམ་ཐིང་ངེ་ཆགས་རེད་ཟེར། དེ་ནས་རླུང་དེ་ཡང་དེ་ང་རང་ཚོ་འགྲོ་ས་གི་གནའ་སྔ་མོ་དེང་སང་ཡིན་ན་ཨོ་ཊོ་མེ་ཤིན་འགྲོ་གི་རེད་བ། སྔ་མོ་དེ་ཡོད་མ་རེད། དེ་རླུང་ཕྱོགས་ག་པར་དཔེར་ན་རླུང་ང་ཚོ་ལྷོ་ཕྱོགས་ལ་འགྲོ་ཡ་ཡིན་ན་ནི་དེ་ནས་ཤར་ཕྱོགས་ནས་རླུང་བརྒྱབ་སྟེ་དེ་ནས་ང་ཚོ་དེ་རྒྱབ་དགོས་རེད་བ། དེ་རེད་ཡར་བཞག་སྟེ་དེ་ནས་ཤར་ཕྱོགས་ཀྱི་རླུང་བརྒྱབ་སྟེ་དེ་གྲུ་དེ་ལྷོ་ཕྱོགས་ལ་འཁྱེར་འགྲོ་གི་རེད་བ། དེ་རང་གོ་ས་ཁོ་རང་གི་མཐུན་པ་གི་རླུང་རྒྱབ་དགོས་དེ་དེ་ཉིན་ནུབ་མོ་གཅིག་ལ་མཚན་ནག་གཅིག་ལ་སྔར་ཉི་མ་བདུན་ཐོག་རྒྱུ་དེ་མཚན་གཅིག་ལ་རྗེ་བཙུན་འཇམ་དབྱངས་ཀྱི་ཐུགས་རྗེ་གིས་དེ་ནས་མ་རེད་དེ་སྒྲོལ་མ་གི་ཐུགས་རྗེ་གིས་དེ་ནས་དེ་ཡང་འཛམ་བུ་གླིང་ལ་སླེབས་རེད་ཚར་རེད་ཟེར། ཚུར་བ་དང་ང་ཚོ་ཨིན་ཌི་ཡ་ཕྱོགས་ལ་ཁོ་རང་སླེབས་ཚར། དེ་དུས་དེ་ནས་ཁོ་རང་ཚོ་གི་གྲུ་ནོར་བུ་གི་གང་བའི་གྲུ་ཐམས་ཅད་ལོག་ནས་སླེབས་འདུག་ཟེར་གྱི་འདུག་བ། འོ་དེ་གཙོ་བོ་རེད། རྒྱ་མཚོ་གི་འཇིགས་པ་ལས་སྐྱོབ་ཚུལ་རེད་གསུངས་རེད། དེ་དེ་བྱས། དེ་ནས་དེ་ཡང་ཤ་ཟ་ཡི་འཇིགས་པ་ལས་སྐྱོབ་ཚུལ་ཟེར་གྱི་རེད། ད་ཤ་ཟ་ཟེར་ཧ་གོ་གི་རེད་བ། དེ་ཚེ་ནང་ལ་ང་ཚོ་མི་ཤ་ཟ་མཁན་བདུད་ཡོད་རེད་བ། དེ་འོ་དེ་རེད། དེ་ཡང་དེ་ཕར་རྒྱ་གར་ཤར་ཕྱོགས་ལ་དེ་ནི་དགེ་སློང་དེ་ཐེག་དམན་གྱི་དགེ་སློང་མང་པོ་བཞུགས་ས་ཅིག་ཡོད་རེད། དེའི་ནང་ལ་ཐེངས་གཅིག་ག་རེ་བྱུང་རེད་ཟེར་ན། མཚན་ནང་ལ་སུ་ཡང་གཅིན་པ་བཏང་ག་འགྲོ་གི་རེད་བ། ང་ཚོ་ཊོའི་ལེ་ཊི་འགྲོ་གི་རེད་བ། མཚན་ནང་། མཚན་ནང་ལ་དེང་སང་ཡིན་ན་ཊོའི་ལེ་ཊི་ནང་ལ་འདུག་བ། ནང་མ་ནང་ལ་ཡོད་མ་རེད་བ། ཡོང་གི་མ་རེད་བ། དེ་ཕྱི་ལོགས་ལ་དགེ་སློང་སུ་ཡང་དེ་ཊོའི་ལེ་ཊི་ནང་འགྲོ་གི་དེ་མཚན་ནང་རེ་རེ་ལ་ཊོའི་ལེ་ཊི་ལ་འགྲོ་མཁན་དགེ་སློང་རེ་རེ་རེ་ཤི་གི་ཡོད་རེད་ཟེར། ད་བདུད་ཀྱིས་ཟ་གི་འདུག་བ། ཐེངས་གཅིག་དགེ་ཚུལ་ཅིག་རེད་ཟེར། ཁོ་མཚན་ནང་ལ་ཕྱི་ལོགས་ལ་འགྲོ་རེད་ཟེར་གི་འདུག་བ། དེ་ཊོའི་ལེ་ཊི་དཔེ་ཞེ་པོ་ཅིག་གང་རེད་བ། ཐབས་མེད་རེད་བ། དེ་སྙིང་རྗེ། དེ་ཕྱི་ལོགས་ལ་འགྲོ་དུས་ཙམ་ལ་བདུད་མོ་ཅིག་འདུག་ཟེར། དཔེ་མི་ཚེ་མཆེ་བ་མཆེ་བ་དཔེ་རིང་པོ་དཀར་ཆུ་རེད་བ། གདོང་པ་ནག་པོ་དེ་ངེས་འདུག་ཟེར། དེ་དངོས་གནས་མོ་ལྟག་པ་དེ་ཁོ་གི་ལྟག་པ་ནས་བཟུང་བྱས་ནས་རྩིད་པ་ཟ་འགྲོ་བྱེད་འདུག་བ། ཟ་འགྲོ་བྱེད་དུས་ཡ་ད་ཐེག་པ་ཆེན་པོ་ལ་སྒྲོལ་མ་ཟེར་གི་འདི་བར་དུ་ཐེག་པ་ཆེན་པོ་ལ་དགའ་གི་ཡོད་ས་མ་རེད། ད་ཐེག་པ་ཆེན་པོ་ལ་སྒྲོལ་མ་ཟེར་ཡོད་རེད། ད་དེ་གིས་ང་ལ་སྐྱོབ་ས་རེད་དྲན་བྱས་ནས་སྒྲོལ་མ་སྐྱོབ་རོགས་བྱེད་ཟེར་ངུ་འདུག་བ། ངུ་དུས་ལམ་སང་རྗེ་བཙུན་སྒྲོལ་མ་དེ་ཡ་གི་དེ་ཤིང་ཤ་ནས་དེ་ལྷ་མོ་ནག་མོ་རེད་བ། དཔེ་སྐུ་མདོག་ནག་པོ་ཡོད་ཅིག་དཔེ་ཞེད་སྣང་ཁ་པོ་འདི་ཅིག་ཁྱེར་ནས་སྒྲོལ་མ་གིས་དེ་ནས་དེ་སྲིན་པོ་དེ་ལ་དཔེ་གཞུ་འགྲོ་བྱེད་རེད་ཟེར། དེ་སྲིན་པོ་དེ་ནི་ཞེད་བྱས་ནས་དེ་ནས་འདི་དགེ་ཚུལ་དེ་ལ་ད་ཁོང་བཟོད་གསོལ་ཕུལ་རེད། བཤགས་པ་ཕུལ་རེད། བཤགས་པ་ཕུལ། ས་འོག་ནས་བུམ་པ་ཅིག་བཏོན་ནས་སྤྲད་རེད་ཟེར། བུམ་པ་ནང་ལ་གསེར་མང་པོ་འདུག་ཟེར་གི་འདུག་འོ་དེ་སྤྲད་རྒྱུ་རེད་ཟེར། འདི་ཟེར་རེད། རྗེ་བཙུན་སྒྲོལ་མ་ལ་བརྟེན་ནས་ཤ་ཟའི་འཇིགས་པ་ལ་བརྟེན་ནས་འདི་འཇིགས་པ་ལ་སྤྲོད་རྒྱུ། དེ་ན་འདི་ནས་ཤིག་གི་དེ་ཐམས་ཅད་འགྲུབ་ཀྱི་ཡོད་མ་རེད། ད་རྗེ་བཙུན་སྒྲོལ་མ་ཟེར་མཁན་སྐྱིད་པོ་ཡོད་བསམ་བློ་ཁོ་ན་མ་བཏང་མཁན་དེ་ཚོ་རེད་འདུག་དེ། དེ་ལ་དཀའ་ལས་མྱངས་ཏེ་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་ཙམ་གྱིས་དེ་ག་ཚོད་སླེབས་རེད། ད་ང་རང་ཚོ་འགྲོ་ཞོགས་ཀྱི་རྟག་པར་སྒྲུབ་མཆོད་བཏང་གི་ཡོད་རེད། ནམ་རྒྱུན་དེ་ནས་འདི་བྱས་ན་ད་འདི་ལྟ་བུ་ཡོང་དང་ཡོང་རེད་བ། འདི་བྱས། ཡང་གཅིག་མཛེ་ནད་ཀྱི་ད་ནད། མཛེ་ནད་དེང་སང་མཛེ་ནད་ཞེ་དྲག་མི་འདུག་བ། ནང་དེ་ཁ་ཤས་ཁ་ཤས་ལ་དེ་གཙོ་བོ་ཀླུ་ནད་ལབ་ཀྱི་འདུག་བ། གཟུགས་ཐང་པོ་ལ་ནི་རྣག་སྦྱངས་ནས་སླེབས་ཀྱི་འདུག་བ། དེ་འོ་འདི་གི་ནད་ནི་མཛེ་ནད་ཀྱི་སྐྱོབ་ཚུལ་ཅིག་ཡོད་རེད། སྐྱོབ་ཚུལ་ཅིག་དེ་ཡང་སྔར་དེ་རྒྱ་གར་ལ་བྲམ་ཟེ་ཡོད་རེད། བྲམ་ཟེ་དཔེ་གཙང་མ་གཅིག་གི་རོ། ཁ་ལག་ཡིན་ན་གཙང་མ་ཟ་གི་རོ། བྲ་མ་འདི་ཚོ་རོ། དེ་བྲམ་ཟེ་སློབ་དཔོན་ཅིག་ལ་ཁོ་ལ་ལས་ཀྱི་དབང་གིས་མཛེ་ནད་ཐུག་རེད་ཟེར། དེ་ནས་མཛེ་ནད་དེ་གིས་གཅིག་ལ་གཅིག་ལ་ཁོ་གི་སློབ་མ་མང་པོ་འདུག་བ། བྲམ་ཟེ་500་ཙམ་ཡོད་རེད། ཚང་མ་མཛེ་ནད་འགོས་ཚར་རེད་ཟེར། དེ་ནས་མི་ཚང་མ་གིས་ཕུད། ཁོ་ར་སྤུན་སྤུན་ཀྱག་གིས་ཚང་མ་ཕུད། ཁ་ལག་མ་རག་ད་སྔར་བྲམ་ཟེ་གི་ཆེད་ལས་ཉམས། ཁ་ལག་ཚང་མ་སློང་གི་སློང་གི་ཟ་དགོས་ཐུག་འདུག་ཟེར་གི་འདུག་བ། དེ་དུས་ལམ་ཁ་དཀྱིལ་མ་ལ་སྒྲོལ་མ་གི་སྐུ་གཅིག་འདྲ་ཞིག་མཐོང་སོང་ཟེར། དངོས་གནས་དད་པ་སྐྱེས་ནས་ད་རྗེ་བཙུན་སྒྲོལ་མ་མཁྱེན་ད་སྐྱབས་རོགས་བྱེད་ཟེར་ངུ་ནས་ངུ་ནས་བྱེད་འདུག་བ། དེ་དུས་རྗེ་བཙུན་སྒྲོལ་མ་གི་ལམ་སང་དེ་ཞབས་ཀྱི་མཐིལ་ནས་བདུད་རྩི་བྱུང་རེད་ཟེར། བདུད་རྩི་ཆར་པ་བབས་པ་ནང་བཞིན་ཆུ་དཔེ་ཆེན་པོ་བྱུང་རེད་ཟེར། དེ་ཁོང་ཚང་མ་དེ་ལ་ཁྲུས་བྱས་མ་ཐག་ཏུ་ལམ་སང་གཟུགས་པོ་ཚང་མ་ནད་ལས་གྲོལ་སོང་ཟེར་གི་འདུག་བ། གྲོལ། སྐད་ཅིག་ལ་དེ་ནས་དེ་མི་500་པོ་དེ་ག་རེ་ཆགས་རེད་ཟེར་ན། དེ་ཆགས་རེད་ཟེར། ག་རེ་ཟེར། ཕོ་གསར་དཔེ་ཧེན་སམ་ཆགས་རེད་ཟེར། ད་ལྷའི་གཟུགས་འདྲ་བོ་ཆགས་རེད་ཟེར་གི་རེད་ད། ཨོ་ཆགས་རེད་ཟེར། ཨོ་དེ་གཙོ་བོ་རེད། རྗེ་བཙུན་སྒྲོལ་མ་ལ་བརྟེན་ནས་མཛེ་ནད་ལས་སྐྱོབ་ཚུལ་རེད་གསུངས་རེད། དེ་བྱས། དེ་ནང་བཞིན་དུ་དྲི་ཟའི་གི་གདོན་ལས་སྐྱོབ་ཚུལ་ཟེར། དྲི་ཟའི་གདོན། འདི་འབྱུང་པོ་རེད་བ། དྲི་ཟ། དེ་དཔེ་ང་ཚོ་ཆོས་བྱེད་མཁན་ལ་བར་ཆད་བྱེད་ཀྱི་རེད་ཟེར་གི་འདུག་བ། དེང་སང་ཆོས་བྱེད་དུས་ཉོབ་ཡོང་གི་འདུག་བ། དེ་ཆོས་བྱེད་དུས་དཔེ་སྐབས་མཚམས་ཤེས་པ་འཕྲོག་ཡོང་གི་འདུག་འགྱོད་ཡོང་གི་འདུག་དེ་ཙམ་གྱིས་དྲི་ཟའི་གི་འབྱུང་པོ་དེ་ནི་ཡོང་གི་རེད། དེ་གི་ག་རེ་ཟེར་ན་རྒྱ་གར་ལ་དེ་ཡང་དེ་ནས་དེ་ག་ས་དེ་ཡུལ་བཅོམ་བརླག་ཟེར་ས་ལ་དེ་འདི་ཡོད་རེད་ཟེར། བསམ་གཏན་པ་ར་ཏིང་ངེ་འཛིན་སྒོམ་ནས་དེ་གི་དགེ་སློང་500་ཡོད་རེད་ཟེར། དེ་ནགས་ཚལ་ཅིག་ལ། དེ་ལ་ཁོ་ཏིང་ངེ་འཛིན་སྒོམ་ཡོད་དུས་དེའི་དྲི་ཟའི་གི་གདོན་གྱིས་ག་རེ་མཚམས་མཚམས་བུ་མོ་དཔེ་མཛེས་མ་ལ་སྤྲུལ། མཚམས་མཚམས་མི་དཔེ་ཞེད་སྣང་ཁ་པོ། གནོད་སྦྱིན་ཞེད་སྣང་ཁ་པོ་ལ་སྤྲུལ་རོ། ཨོ་དེ་འདྲ་པོ་གྲངས་མེད་འདྲ་བྱས་ཏེ་བསམ་གཏན་ཏིང་ངེ་འཛིན་དུ་སྒོམ་མི་ཁ་ཤས་དེ་སྨྱོན་པ་ཆགས་རེད་ཟེར་གི་འདུག་ཁ་ཤས་དཔེ་བགེགས་འདྲ། ཁ་ཤས་དཔེ་ཞེ་པོ་ཅིག་རླུང་ཞུགས། དེ་ནས་ཡ་མཚམས་རྗེས་སུ་མ་བྱས་དེ་ནས་གཞས་འཐེན་རོ། དེང་སང་ཡིན་ན་ཕུཊ་བོལ་འདྲ་པོ་རྩེ་རོ། ཨོ་དེ་འདྲ་པོ་བྱས་སོ་གྲངས་མེད་འདྲ་བྱས་རེད། དེ་ནས་དགེ་སློང་དཔེ་སྤྱང་པོ་ཡོད་དེ་ཧ་གོ་རེད་ཟེར། དངོས་གནས་ཡ་ད་དེ་དངོས་གནས་འབྱུང་པོ་གི་གདོན་རེད་ཤག་བར་ཆད་རེད་ཤག་ཧ་གོ་ནས་ལམ་སང་དེ་ནས་ཁོ་གིས་ད་ཐེག་པ་ཆེན་པོ་ལ་སྒྲོལ་མ་གིས་སྐྱབས་ཡོད་རེད་ལབ་ཀྱི་འདུག་ད་དངོས་གནས་དེ་མ་གཏོགས་སྐྱབས་མི་འདུག་བསམ་བྱས་ནས་དེ་ཡི་གུ་ཅིག་བྲིས་བཞག་རེད་ཟེར། དེའི་ནགས་ཚལ་དེ་རྗེ་བཙུན་སྒྲོལ་མ་གི་རེད་ད་ཟེར། བྲིས་བྱས་ནས་མ་ག་ས་དེ་ཤིང་གཅིག་ལ་སྦྱར་བཞག་ཡོད་རེད། དེ་ཤིང་ལ་དེ་མིང་སྦྱར་མ་ཐག་ཏུ་དེ་ནགས་ཚལ་དཔེ་ཞི་བ་ཆེན་པོ་ཆགས་རེད་ཟེར་གྱི་འདུག་དེ་མི་500་པོ་ཐེག་དམན་རེད་དོ། དེ་ནས་ཕྱི་ནས་ཐེག་པ་ཆེན་པོ་སྒྲོལ་མ་ལ་དད་པ་སྐྱེས་ཐེག་པ་ཆེན་པོ་ལ་ཆགས་ཡོད་རེད་གསུངས་པ་རེད། དེ་ག་རེ་དྲི་ཟའི་གདོན་གྱི་འཇིགས་པ་ལས་སྐྱོབ་ཚུལ་རེད། དེ་ནས་དབུལ་པོའི་གདོན་ལས་སྐྱོབ་ཚུལ། དབུལ་པོ་ཟེར་ན་སྤྲང་པོ་རེད་བ། ཟ་རྒྱུ་མེད་འདི་ཚོ། དེ་ལས་ཡང་རྗེ་བཙུན་སྒྲོལ་མ་གིས་སྐྱོབ་ཚུལ་ག་འདྲ་རེད་ཟེར་ན། དེ་ལོ་རྒྱུས་གཉིས་སུ་འདུག་དེ་སྔ་ར་དེ་བྲམ་ཟེ་གཅིག་ཡོད་རེད་ཟེར་གྱི་འདུག་བ། དེ་བྲམ་ཟེ་དཔེ་དབུལ་པོ་ཅིག་ཁོ་ཉམ་ཐག་ད་ཞོགས་ཀའི་ཁ་ལག་ཟ་ན་ཉིན་གུང་ཟ་ཡ་མེད་དེ་འདྲ་པོ་མྱངས་ཡོད་ས་རེད། དེ་ནས་ཐེངས་གཅིག་ཁོ་ཐུག་སྟོད་དེ་ནས་སྒྲོལ་མ་གི་སྐུ་གཅིག་མཐོང་སོང་འདུག་ཁོ་ཧང་སངས་ནས་སྒྲོལ་མ་སྐུ་དེ་ལ་དཔེ་ངུས་ནས་ཁོ་བས་ད་སྒྲོལ་མ་ཟེར་ག་རེ་བྱེད་དགོས་རེད། ཁོ་སྐྱིད་སྡུག་ཤེས་འདུག་ཨ། ད་ང་དེ་འདྲ་སྤྲང་པོ་རེད། ང་ལ་ཁ་ལག་སྤྲད་དགོས་ཡ་མང་པོ་ཡོད་རེད། དེ་སྤུན་ཀྱག་ཕྲུ་གུ་གསོ་དགོས་ཡ་མང་པོ་ཡོད་རེད། ང་ཁ་ལག་རག་གི་མི་འདུག་དཔེ་ངུ་ནས་སྐྱིད་སྡུག་ཅིག་ངུ་དེ་རེད་ཟེར་གྱི་འདུག་དེ་རྗེ་བཙུན་སྒྲོལ་མ་གིས་གསུངས་རེད། དེ་ནི་སྐུ་དེ་གིས་ཨ་ལས་མ་ངུ་གསུང་གི་འདུག་ཟེར། ཕ་གི་མཆོད་རྟེན་གཅིག་གི་འགྲམ་ལ་ས་འདུག་ཨ། དེ་ས་དེ་བརྐོ་ཤོག་ཨ་ཁྱེད་ར། དེ་ལ་གཏེར་སླེབས་ཀྱི་ཡོད་ཟེར། གཏེར་རག་གི་ཡོད་གསུངས་འདུག་ཨ། ལུང་བསྟན་གནང་འདུག་ད་ག་ད་ཆ་ནས་ཕར་འགྲོ་འདུག་ཨ། ས་གི་དེ་མཆོད་རྟེན་གྱི་འགྲམ་ལ་ས་འདུག་དེ་བརྐོ་དེ་བརྐོ་ཙམ་ལ་བུམ་པ་གཅིག་རག་བུམ་པ་གཉིས་འདུག་ཟེར། བུམ་པ་གཅིག་ཁ་ཕྱེ་དེ་དེ་ནང་ལ་ཚང་མ་དེ་མུ་ཏིག་རེད་འདུག་ཟེར། མུ་ཏིག་གང་འདུག་བུམ་པ་གཅིག་ཁ་ཕྱེ་དེ་དེ་ལ་ནོར་བུ་བཀྲ་མི་བཀྲ་མང་པོ་འདུག་ཟེར་གྱི་འདུག་དེ་ནས་དེ་གི་ཁོ་རང་གི་མི་རབས་བདུན་བར་དུ་དཔེ་མི་སྲིད་ཕྱུག་པོ་བྱས་ནས་སྐྱིད་པོ་བྱས་ནས་ཟ་ཡ་རག་སོང་ཟེར་གྱི་ཡོད་རེད། དེ་དབུལ་པོའི་སྡུག་བསྔལ་ལས་སྐྱོབ་ཚུལ་འདི་རེད། ཡང་དེ་ནས་ཅིག་དབུལ་པོ་གཅིག་ཡོད་རེད་ཟེར། ཁོ་དཔེ་ཉམ་ཐག་ དཀའ་ངལ་ག་ས་དང་དཔེ་ཟ་ཡ་འཐུང་ཡ་མེད་དེ་ཡང་རྗེ་བཙུན་སྒྲོལ་མ་ལ་ཁྱེད་རྣམས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བརྒྱབ་སྟེ་དེ་གཉིད་ལམ་ལ་རྗེ་བཙུན་སྒྲོལ་མ་ལུང་བསྟན་གནང་རེད། ཁྱེད་དེ་མ་དེ་ཨ་ཤར་ཕྱོགས་ལ་སོང་དང་ཤར་ཕྱོགས་ལ་འགྲོ་ན་དཔེ་ཡག་ཁྱེད་རང་ལ་དེ་ཟ་ཡ་འཐུང་ཡ་རག་གི་ཡོད་ལུང་བསྟན་གནང་འདུག་བ། དེ་ནི་ཁོ་སང་ཉིན་ཞོགས་ཀ་ནས་ཤར་ཕྱོགས་ལ་འགྲོ་རེད། འགྲོ་དུས་གང་ཚ་ནས་བྱེ་མ་གི་ཐང་ལ་གི་འུ་ཐུག་ནས་ཉལ་འདུག་བ། གཉིད་ཁུག་དུས་ཙམ་ལ་གང་ཚ་ནས་དྲིལ་བུ་གི་སྐད་ཅིག་གོ་གི་འདུག་ཟེར། ཚི་རིག་ཚི་རིག་ཚི་རིག་བྱས་ནས་ག་ཡིན་ན་ཟེར་ནས་འདུག་ལྟ་ཡོང་དུས་ཡང་ཁོ་གི་ཕ་གི་ཕྱོགས་ལ་རྟ་ལྗང་གུ་ཅིག་རྟ་ཀ་ལར་གི་རིན་བྱེད་རྒྱུ་ཅིག་གི་དེ་ནས་རྐང་པ་ལག་པ་ཡོད་ལག་པ་གི་ཐུག་ས་བརྐོ་གི་བརྐོ་གི་བསྡད་འདུག་ཟེར་གི་འདུག་གང་ཚ་ནས་རྟ་དེ་འགྲོ་སོང་ཟེར། དེ་ཁོ་ག་ཡིན་ན་ཟེར་ནས་འདུག་ཟེར་ནས་དེའི་ཕྱི་ལ་བརྐོ་དུས་ཙམ་ལ་གང་ཙམ་ནས་དང་པོ་རང་གསེར་གྱི་དེ་དངུལ་གྱི་སྒོ་ལས་ཀྱི་སྒོ་ཡོད་ར། དངུལ་གྱི་སྒོ་འདུག་ཕྱི་ནས་ནང་ལ་འགྲོ་དུས་ཙམ་ལ་གང་ཙམ་དེ་ནང་ལ་འགྲོ་གསེར་གྱི་སྒོ་ལས་སོང་ཟེར། གསེར་གྱི་སྒོ་དེ་འདུག་ཕྱི་ནས་ནང་ལ་འགྲོ་དུས་ཙམ་ལ་ཤེལ་གྱི་སྒོ་ལས་སོང་ཟེར། ཤེལ་གྱི་སྒོ་ཕྱི་ནས་ནང་ལ་འགྲོ་དུས་བཻ་ཌཱུརྱའི་སྒོ་ལས་སོང་ཟེར། དེའི་ཕྱི་ནས་ནང་ལ་འགྲོ་དུས་ཁོ་ཀླུ་ཡུལ་དུ་སླེབས་ཤག་ཟེར་གྱི་འདུག་དེ་ཁོ་ཀླུ་དང་དེ་ནས་ཁོ་དྲི་ཟ་ག་ས་ནས་ལྷ་མ་ཡིན་རྣམས་ཀྱི་ཁོ་བོས་བྱས་ནས་ལོ་མང་པོ་ཕྱིན་དེ་ནས་སྐྱིད་པོ་མྱོང་བསྡད་རེད་ཟེར་འདུག་མི་དེ། གང་ཙམ་ནས་ཁོ་དེ་སྔར་འཛུལ་ས་གི་ཁང་པ་ནས་སྒོ་ནས་ལོག་ཕྱི་ལོགས་ལ་ཐོན་ཡོང་དུས་ལྟ་ཙམ་ལ་དེ་ཁོ་རང་གི་སྔར་ཁོ་རང་ལུང་པ་ལ་རྒྱལ་པོ་གསུམ་གྲོངས་འདུག་ཟེར་གི་འདུག་རྒྱལ་པོ་མི་རབས་གསུམ་གྲོངས་འདུག་དེ་བར་དུ་ཁོ་སྐྱིད་པོ་བཏང་བསྡད་འདུག་སྐྱིད་པོ། འོ་དེ་རྗེ་བཙུན་འཇམ་དབྱངས་ཐུགས་རྗེ་ལས་དེ་འབྱུང་རེད་གསུངས་རེད་དེ་རེད། དེ་རེད། དེ་ནང་བཞིན་དེ་ནི་ཁ་ཤས་དེ་ནི་གཉེན་དང་བྲལ་བའི་འཇིགས་པ་ལས་སྐྱོབ་ཚུལ་ཟེར་གི་རེད། གཉེན་དང་བྲལ་བའི་སྤུན་སྤུན་ཀྱག་རྣམས་ཤི། ཁོ་ཚོ་དཀའ་ལས་ཀྱང་རང་གཅིག་པུ་མྱོང་གི་འདུག་བ་དེ་འདྲ་བོ། དེ་ཡང་ངས་ག་རེ་ཟེར་གི་རེད་ཟེར་ན་བྲམ་ཟེ་ཅིག་དཔེ་མ་སྲིད་སྐོར་སྤུན་སྤུན་ཀྱག་མང་པོ་རྒྱུ་ཕྱུག་པོ་ཡོད་རེད་ཟེར་གི་འདུག་གང་ཙམ་ནས་ནད་ཐེབས་ཁེལ་ནས་དེ་ཁོ་རང་གི་སྤུན་སྤུན་ཀྱག་སྐྱེ་དམན་དང་ཕྲུ་གུ་ཚང་མ་ཤི་དཔེ་སྤྲང་པོ་བྱུང་ནས་ཁོ་དཔེ་སེམས་པ་སྐྱོ་ནས་ཝཱ་ར་ཎ་སི་ལ་འགྲོ་རེད་ཟེར་གི་འདུག་དེ་ཝཱ་ར་ཎ་སི་ལ་ང་ཚོ་ནང་པ་གི་དགེ་བསྙེན་རྣམས་ཀྱིས་དེ་ནས་རྗེ་བཙུན་སྒྲོལ་མ་གི་དུས་ཚོད་ཅིག་ལ་རྗེ་བཙུན་སྒྲོལ་མ་ལ་དཔེ་མཆོད་པ་བྱས་གསོལ་བ་བཏབ་ཀྱི་འདུག་ཟེར་གི་འདུག་དེ་ལ་དངོས་གནས་ཁོ་དད་པ་སྐྱེས་བྱས་ནས་དེ་ནས་མེ་ཏོག་ཅིག་ཏུ་པར་གང་གཏོར་ཏེ་རྗེ་བཙུན་སྒྲོལ་མ་སྐུ་ལ་གཏོར་རེད་ཟེར་གི་འདུག་གཏོར་ཅིང་ཁོ་ལོག་སླེབས་རེད་ཟེར། ལོག་སླེབས་ཏེ་དེ་གི་བསོད་ནམས་ཀྱིས་ག་རེ་བྱས་རེད། རྗེ་བཙུན་སྒྲོལ་མ་གིས་རྒྱལ་པོ་གཅིག་གི་བུ་མོ་གི་མག་པ་ཅན་རག་རེད་ཟེར་གོ། མག་པ་རག་དེ་ནས་ཁོ་དཔེ་ཁོ་ཕྱུག་པོ་ཆགས་རོགས་ཆེན་པོ་ཆགས་འགྲོ་གི་རོགས། དེ་ནས་ཁོ་དད་པ་ལ་ཞེ་པོ་ཅིག་སྒྲོལ་མ་ལ་དད་པ་སྐྱེས་བྱས་ནས་དེ་ནས་སྒྲོལ་མ་གི་ལྷ་ཁང་བརྒྱ་དང་རྩ་བརྒྱད་བཞེངས་བྱས་ནས་ལོ་རེ་རེ་ལ་སྒྲོལ་མ་གི་དུས་སྟོན་ཚར་རེ་ཚར་རེ་མ་ཆག་པ་བརྩི་གི་ཡོད་རེད་གསུངས་རེད། འོ་འདི་གཉེན་དང་བྲལ་བའི་བུ་མོ་འདི་སྐྱོབ་ཚུལ་འདི་རེད་གསུངས་རེད་དེ། དེ་ནང་བཞིན་བྱས་ནས་དེ། རྒྱལ་པོ་གཅིག་ཆད་པ་ལས་སྐྱོབ་ཚུལ་དང་ང་ཚོ་རྒྱལ་པོ་རྣམས་ཁྲིམས་འཁེལ་གྱི་འདུག་བ། དེ་ལས་སྐྱོབ་ཚུལ་ལོ་རྒྱུས་ཅིག་འདུག་བ། དེ་ཡང་ག་རེ་སྔར་དེ་ཨ་ཡོ་དྷ་ཡ། དེང་སང་ཨ་ཡོ་དྷ་ཡ་དེ་འདི་འདྲ་ཡང་ཧིན་དུ་དང་མུ་སི་ལིམ་དཀྱིལ་མ་ལ་རྙོག་དྲ་མང་པོ་ཅིག་ལངས་ཡོད་རེད་བ་ཟིན། དེ་ཨ་ཡོ་དྷ་ཡ་ལ་ཚོང་དཔོན་དཔེ་ཆེན་པོ་ཅིག་ཡོད་རེད་ཟེར་གོ། གང་ཙམ་ནས་འདི་ཨ་ཡོ་དྷ་ཡ་གི་ལུང་པ་གི་རྒྱལ་པོ་དང་ཁོ་མཐུན་མི་འདུག་བ། ད་རྒྱལ་པོ་དངོས་གནས་ཚར་བཅད་ཅིག་ཏུ་མི་མང་པོ་བཏང་འདུག་ཟེར། ད་ཁོ་བཏང་འདུག་དེ་ཁོ་ཚོང་པ་དཔེ་ཐབས་ལ་མཁས་པ་ཡིན་ཟེར་བ། ཁོས་ག་རེ་ཟེར་ན་རྒྱལ་པོ་གི་མི་ཚང་མ་ལ་སྒོར་མོ་སྤྲད་ནས་ཁོ་ཉོས་བཞག་རེད་ད། རྒྱལ་པོ་མི་ཚང་མ་ཁྲིད་དེ་ཁོ་གཞན་དག་ལ་སྤྲོད་འགྲོ་ཟེར་རེད། ཡང་ལོ་ཁ་ཤས་ཀྱི་རྗེས་ལ་ཁོ་ཡང་དེ་རྒྱལ་པོ་དེ་ཨ་ཡོ་དྷ་ཡ་གི་འགྲམ་ལ་སླེབས་ཙམ་ལ་རྒྱལ་པོ་ཧ་གོ་ནས་མི་དཔེ་སྟོབས་ཆེན་པོ་ཞིག་ཁྱེར་ནས་ཀྱི་བཟུང་བྱས་ནས་ཁོ་བཙོན་ཁང་ལ་བཙུགས་ཡའི་ཆེད་དུ་བཟུང་བ་ཁྱེར་འདུག་བ། ཁོ་ཟིན་ཐག་པ་བསྡམས་ནས་ཁྱེར་ཡོང་དུས་ད་ཁོ་དཔེ་འུ་ཐུག་ནས་སྒྲོལ་མ་ལ་གསོལ་བ་བཏབ་རེད། སྒྲོལ་མ་ལ་གསོལ་བ་བཏབ་སྟེ་དེ་ནས་ཁོ་སྒྲོལ་མ་གི་བྱིན་རླབས་ལས་ཁོས་དེ་ཨ་ཡོ་དྷ་ཡ་གི་གེ་ཊི་ཡོད་རེད་བ། གེ་ཊི་གི་ཡང་རྐང་པ་ཡ་ཐམ་དུ་སྐྱེས་མ་ཐག་ཏུ་དེ་གེ་ཊི་ཚང་མ་གསེར་ལ་ཆགས་སོང་ཟེར་གི་འདུག་ཁོ་བཙོན་ཁང་ལ་བཙུགས་ཡོང་དུས་བཙོན་ཁང་ཚང་མ་ནམ་ནས་ཆར་བབས་ཀྱི་ཡོད་རེད། དེ་ནས་ཁོ་བསད་ཡ་བྱས་ཏེ་དེ་ནས་གསལ་ཤིང་ལ་ད་སྔ་མ་ནས་ཤིང་འདུག་བསད་ཡོད་རེད་བ། དེའི་སྒང་ལ་སྐྱེས་ནས་བསད་ཀྱི་འདུག་བ། མི་ཤིང་དཔེ་ནི་ཞིག་ལ་དེང་སང་ནི་ཕངས་སེ་བཏང་གི་འདུག་བ། འོ་དེ་ལྟ་བུ་གསལ་ཤིང་ལ་བཙུགས་ཡོང་དུས་གསལ་ཤིང་ཐམས་ཅད་དེ་ག་ས་ནས་མེན་གོ་གི་ཡོད་རེད་བ། ཤིང་ཨམ་ར་གི་ཤིང་ལ་གྱུར་རེད་ཟེར། རྒྱལ་པོ་དཔེ་ཧང་སངས་ནས་འོ་ནི་འདི་མི་བསོད་ནམས་ཆེན་པོ་རེད་ཤག་ད་ངས་ཁོ་ལ་དེ་ཆད་པ་བཅད་ཐུབ་ས་མ་རེད་བསམ་བྱས་ནས་རྒྱལ་པོ་གིས་འོ་བློན་པོ་ཁྱེར་བཞག་རེད། ད་སྒྲོལ་མ་ལ་ད་གསོལ་བ་འདེབས་པ་ཙམ་གྱིས་ཕན་འདོགས་ག་ཚོད་ཡོད་གསུངས་རེད་ད། འོ་འདི་བྱས། ད་འཇིགས་པ་དེ་ཡང་འཇིགས་པ་གཅིག་དེ་ག་རེ་རྡོ་རྗེ་ལྷུང་བའི་འཇིགས་པ་ཟེར། ནམ་མཁའ་ནས་གནམ་ལྕགས་བབས་པའི་དུས་ཀྱི། དེ་ཡང་སྔ་མ་དེ་ང་ཚོ་ནང་པ་གི་དགེ་སློང་དགེ་བསྙེན་ཅིག་རེད་ཟེར་གི་ད། ཁོ་ཞིང་ཁ་མང་པོ་ཡོད་ས་རེད་བ། ད་ཞིང་ཁ་ལ་ལྟ་གིན་ལྟ་གིན་དེ་ག་འདྲས་འདུག་ཞིང་ཁ་ལ་ལྟ་གིན་འགྱུར་རེད། ཞིང་ཁ་གི་འགྲམ་དེ་བ་ལ་གནོད་སྦྱིན་གྱི་གནས་ཅིག་ཡོད་རེད། ཁོས་མཐོང་མི་འདུག་བ། ཁོས་དགོན་པ་བོར་འགྲོ་འདུག་བ། སྒང་ལ་དགོན་པ་ཡར་བཙུགས་འགྲོ་འདུག་བ། དེ་ལ་གནོད་སྦྱིན་ཆགས་འདུག་བ། གནོད་སྦྱིན་དཔེ་ཚིག་པ་ཟ་བྱས་ནས་ཁོ་ང་ལ་བརྙས་བཅོས་བྱས་སོང་དྲན་དྲན་འདུག་བ། དེ་ཁོ་དགེ་བསྙེན་དེ་ནང་ལ་སླེབས་ཚེ་མཚན་མོ་ཉལ་ཏེ་གནམ་ནས་ཐོག་བབས་སོང་ཟེར་གི་འདུག་བ། གནམ་ལྕགས་20་རྩ་གཅིག་བབས་ཡོང་དུས་ཁོ་ཞེ་དྲག་བྱས་ནས་སྒྲོལ་མ་ལ་གསོལ་བ་བཏབ་ཡོང་དུས་གནམ་ལྕགས་ཀྱི་མེ་ཐམས་ཅད་མེ་ཏོག་འབར་བ་ཟེར། མེ་ཏོག་གི་ཆར་བབས། གནམ་ལྕགས་ཐམས་ཅད་ཁོའི་ཁང་པ་ལ་ལྷག་རེད་ཟེར་གི་རེད། དེ་དུས་གནམ་ལྕགས་ཀྱིས་གཅིག་ཀྱང་གནོད་པ་བྱེད་ཐུབ་ཡོད་མ་རེད་གསུངས་འདུག་བ། འོ་འདི་ག་རེ་གནམ་ལྕགས་ཀྱི་འཇིགས་པ་ལས་སྐྱོབ་ཚུལ་རེད་གསུངས་རེད། དེ་འདི་ག་རེ་འཇིགས་པ་15་པ་དེ་ཆགས་ཀྱི་རེད། དེ་བྱས། ཡང་འཇིགས་པ་16་པ་དེ་དོན་ཉམས་པའི་འཇིགས་པ་ལས་སྐྱོབ་པ། དོན་ཉམས་པ་ཟེར་ང་ཚོ་མི་ཐམས་ཅད་ཙམ་ཙམ་དོན་དག་ཅི་ཡང་སྒྲུབ་ཐུབ་ཀྱི་མི་འདུག་བ། འོ་དེ་སྔ་མ་དེ་མི་གཅིག་ལ་དེ་བྱུང་རེད་གསུངས་པ་ཅིག་ཁོ་པའི་ལུང་པ་ཕྱིན་ནས་ཁོ་རང་ཅ་ལག་ཚང་མ་བཙོང་། སྒོར་མོ་ག་རེ་ཡོད་པ་དེ་ཁྱེར་བྱས་ནས་ཁོ་ལུང་པ་གཞན་ལ་འགྲོ་འདུག་བ། ད་འདི་ནང་ལ་ཁོ་དཔེ་བི་སི་ཆེན་པོ་བྱ་བྱ་ཡི་བསམ་བློ་བཏང་འདུག་བ། ཡིན་ན་ཡང་ད་རྒྱལ་པོ་ནས་ས་ལེན་དགོས་རེད། དེ་ན་སྔ་མ་ནས་རྒྱལ་པོ་ལ་དཔེ་མང་པོ་ཕུལ་ཆ་དགོས་ཀྱི་ཟེར་བ། དེ་ནས་ཁོ་གི་བསམ་བློ་ད་ང་རྒྱ་མཚོ་ལ་ནོར་བུ་ལེན་ག་འགྲོ་གི་ཡིན་བསམ་བློ་བཏང་ནས་ཁོ་གི་སྒོར་མོ་ཏོག་ཙམ་ཡོད་མཁན་དེ་ཁོ་རོགས་པོ་ཅིག་ལ་བཅོལ་བཞག་རེད། ང་མ་སླེབས་བར་དུ་ཁྱེད་བདག་པོ་བྱེད་ཨ་ཟེར་ཏེ་བཅོལ་བཞག་ནས་ཁོ་རྒྱ་མཚོ་ལ་ཕེབས་རེད་ཟེར། ལོ་མང་པོ་རྒྱ་མཚོ་ལ་འགྲོ་ནས་ནོར་བུ་ཅི་ཡང་མ་རག་གོ་འུ་ཐུག་ནས། དེ་གང་འཚམ་ནས་སླེབས་ཏེ་དེ་ས་ཆ་གཞན་པ་ཅིག་ཁོ་རང་སྟབས་ལེགས་སྟེས་དབང་གིས་ས་ཆ་གཞན་པ་ཅིག་ལ་ནོར་བུ་ཡོད་ས་ས་ཆ་སླེབས་རེད་ཟེར་འདུག་ དེ་ཁྱེར་ནས་ཡོང་དུས་སྐྱེས་མ་ལ་དེ་ནས་དེང་སང་ཤརཀ་གིས་ཨེ་ཊེག་བྱེད་ཀྱི་འདུག་བ། ཁོ་གི་སྦྲུལ་དེ་ཤརཀ་གིས་ཨེ་ཊེག་བྱེད་ཡོང་དུས་སྦྲུལ་ཚང་མ་ཤི་ཚར་རེད་ཟེར། དེ་ཤིང་ལེབ་ཅིག་ལ་འཇུས་ནས་ཁོ་རང་དེ་ནས་རླུང་གིས་འདེད་ཀྱིན་འདེད་ཀྱིན་དེ་ཤིང་ལེབ་ཅིག་ལ་ཁོ་རང་གི་དེ་ན་ཁོ་རང་གི་ག་ས་དེ་ཚོ་ང་ཚོ་ཨིན་ཌི་ཡ་ཁོ་རང་གི་རྒྱ་གར་ལ་སླེབས་རེད་ཟེར་གྱི་འདུག་བ། དེ་ནས་ཡར་སླེབས་ནས་ཁོ་རང་རོགས་པ་འཚོལ་ག་འགྲོ་འདུག་བ། སྒོར་མོ་ཅི་ཡང་མེད་མ་རག་ར། ཁོ་རང་ཤི་འགྲོ་བྱས་རོགས་པ་ཅང་རོགས་པ་ཤི་ཚར་ཟེར་གྲོངས་ཚར་འདུག་བ། དེ་ནས་ཁོ་དཔེ་སེམས་ཐག་ཆད་ནས་དཔེ་ཞེ་པོ་ཅིག་སྡུག་བསྔལ་མྱོང་འདུག་བ། ཁོ་རང་རོགས་པ་ཚོ་གིས་ཨ་ལས་མ་བརྗེད་ད། རྗེ་བཙུན་སྒྲོལ་མ་ཟེར་མཁན་ཅིག་ཡོད་རེད་ལབ་ཀྱི་འདུག་མོ་ལ་གསོལ་བ་གདབ། ལྷ་འདི་ལ་གསོལ་བ་གདབ་ལབ་དུས་ཙམ་པ་ལ་ཁོ་ཨ་ལས་ཡིན་ན་བསམ་ནས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་འདུག་བ། ཡང་ནས་གསོལ་བ་བཏབ་དུས་དེ་གཉིད་ལམ་ལ་བུ་མོ་ཅིག་སླེབས་ཀྱི་འདུག་ཟེར། ཁྱེད་འདིར་མ་བསྡད་ད་ཁྱེད་ཆུ་སིན་དྷུ་ལ་འགྲོ་ཤོག་སིན་དྷུ་ཆུ་རོ། ཆུ་ཆེན་པོ་བཞི་གི་ནང་ནས་སིན་དྷུ་ལ་འགྲོ་ཤོག་ཁྱེད་ར་དེ་ལས་ཁྱེད་ར་དོན་བསམ་འགྲུབ་ཀྱི་ཡོད་ལབ་འདུག་བ། དེ་སང་ཉིན་ཞོགས་ཀས་སྔ་མ་ནས་ཆུ་སིན་དྷུ་ལ་འགྲོ་ཡོང་དུས་སིན་དྷུའི་འགྲམ་ནས་ཁ་སང་ཁོ་གི་ནོར་བུ་ནག་ཆུ་ཚང་མ་བླུགས་རག་སོང་ཟེར་གྱི་འདུག་བ། ད་དགའ་ཐག་ཆོད་དེ་ནོར་བུ་ཁྱེར་ནས་སྔར་རོགས་པོ་ཤི་ས་གི་ས་ལོག་ཡོང་དུས་ཁོ་གི་བཅོལ་བཞག་རྒྱུ་སྒོར་མོ་ཚང་མ་དེ་ས་འོག་ལ་འདུག་ཟེར་གྱི་འདུག་དེ་ཚང་མ་རག་ནས་དེ་ནས་དཔེ་ཁོ་དཔེ་ཕྱུག་པོ་ཆགས་རེད་ཟེར་གྱི་འདུག་འོ་འདི་དེ་ནི་གཙོ་བོ་རྗེ་བཙུན་སྒྲོལ་མ་ལ་བརྟེན་བྱས་ནས་གདོན་ཉམས་པ་གི་འཇིགས་པ་ལས་སྐྱོབ་ཚུལ་རེད། འོ་འདི་འཇིགས་པ་ག་ཚད་འཇིགས་པ་རྣམ་པ་16་དེ་སྔར། འདི་ག་དུས་བྱུང་རེད་ཟེར་ན་སངས་བཀའ་བསྡུ་རིམ་པ་གསུམ་པ་ཡོད་ར། བཀའ་བསྡུ་རིམ་པ་གསུམ་པ་གི་དེའི་རྗེས་ལ་དེ་ནས་རྗེ་བཙུན་སྒྲོལ་མ་གི་སྔགས་རྒྱུད་དར་བའི་འགོ་བཙུགས་ཡོད་ར། དེ་ནས་བཟུང་སྟེ་འདི་ལ་འཇིགས་པ་རྣམ་པ་16་བྱུང་བའི་ལོ་རྒྱུས་རེད། ད་དེ་ར་དེ་ལོ་རྒྱུས་ངོ་ཚོ་འདི་རེད་གསུངས་རེད་དེ། ཡང་དེའི་ནང་བཞིན་ཞོར་ལ་ང་ཚོ་རྡོ་རྗེ་གདན་ཡོད་ར། ད་ནི་རྒྱ་གར་རྡོ་རྗེ་གདན་ལ་དེ་ནས་ག་ས་དེ་ད་ལྟ་དེ་ལོ་དྲུག་དཀའ་བ་སྤྱད་ས་འགྲོ་ས་ཁྱིམ་ལ་ཆུ་ཅིག་མི་འདུག་ཆུ་ཚོ་ལམ་བ་འདུག་བ། དེང་སང་ཆུ་མཐོང་ཡ་མི་འདུག་བ། ཉེ་རང་རྒྱ་ན་ཆུ་ནི་སྔར་འདི་ལ་ཐེག་པའི་དགེ་སློང་མང་པོ་ཡོད་རེད་ཟེར། ཐེངས་གཅིག་དེ་དབྱར་ཁ་ལ་དཔེ་ཆུ་ཆེན་པོ་ཡོང་དུས་དེ་ནས་གྲྭ་པ་ཞིག་དེ་ནས་ཐེག་དམན་གྱི་དགེ་སློང་ཞིག་དེ་ནས་ཁོ་ཆུ་བརྒལ་ནས་ཉེ་རང་རྒྱ་ནས་བརྒལ་ནས་ཕར་འགྲོ་འགྲོ་བྱེད་འགྲོ་བ་བྱེད་དེ་སྐྱེས་མ་ལ་དེ་ནས་ཆུ་གིས་ཁྱེར་འགྲོ་སོང་ཟེར་མོ་ར། ཁོ་དེ་ཁྱེར་འགྲོ་དུས་ཁོ་དཔེ་ཞེད་སྣང་བྱས་ནས་ད་དེ་རིང་ཐེག་པ་ཆེན་པོ་གི་ལ་ཡིད་མཁན་རྗེ་བཙུན་སྒྲོལ་མ་མ་གཏོགས་སྐྱབས་མེད་བསམ་གྱི་རྗེ་བཙུན་སྒྲོལ་མ་ལ་ཁྱེད་ནོ་ཟེར་དཔེ་སྐྱབས་འཚོལ་འདུག་བ། དེ་དུས་རྗེ་བཙུན་རྒྱ་གར་རྡོ་རྗེ་གདན་གྱི་མ་ལ་བྱམས་དེ་སྒྲོལ་མ་ཅིག་ཡོད་རེད། སྒྲོལ་མ་དེ་གཉིས་སུ་ཕུག་ནས་ཕེབས་རེད་ཟེར་གྱི་འདུག་ཕེབས་ཀྱིན་ཨ་ལས་ཁྱེད་ད་ལྟ་བར་དུ་ང་མ་དྲན་གྱིན་ནས་ད་འུ་དེ་འདྲ་བའི་ཐུག་ནས་ང་དྲན་ན་གར་ཕན་ཐོགས་གསུངས་འདུག་ཟེར་བ་གསུངས་ནས་ལམ་སང་ཆུ་ལ་བཏོན་བཞག་རེད་གསུངས་འདུག་བཏོན་བཞག་རེད། བཏོན་བཞག་ཡིན་ཚེ་དེ་གི་སྒྲོལ་མ་ལ་ག་རེ་ཆུ་ཀླུང་སྒྲོལ་མ་ཟེར། ད་ལྟ་མིང་ག་རེ་ཆུ་ཀླུང་སྒྲོལ་མ་ཟེར་བཏགས་ཀྱི་ཡོད་རེད་ཟེར། འོ་འདི་རེད། ཐེག་དམན་དགེ་སློང་ཚོ་ལ་སྐྱབས་ཚུལ་འདི་རེད་དོ་དེ། ཡང་དེ་ནས་ད་ལྟ་ང་ཚོ་རྡོ་རྗེ་གདན་ལ་ཕེབས་ཟིན་ཡོད་དེ་སྒྲོལ་མ་དེ་གསུང་བྱོན་མ་རེད་ཟེར། སྒྲོལ་མ་གཉིས་ཅིག་འདུག་བ། གཅིག་ཁང་པ་ནང་ལོགས་སྒྲོལ་མ་གཅིག་ཡོད་རེད་བ། གཅིག་ཕྱི་ལོགས་ལ་སྒྲོལ་མ་གཅིག་རྡོ་རྗེ་གདན་ཁོ་རང་སྒྲོལ་མ་གཅིག་ཡོད་རེད། དེ་ཁང་པ་ནང་ལོགས་ཡོད་ཀྱི་སྒྲོལ་མ་དེ་སྔ་མ་དེ་ནས་དེ་དགེ་བསྙེན་སྔར་འདི་ན་སངས་རྒྱས་ལ་དད་པ་ཡོད་ཀྱི་སྒྲོལ་མ་ལ་དད་པ་ཡོད་ཀྱི་ཨ་མ་གཅིག་གི་རྒྱབ་སྐྱོར་རེད་ཟེར་གྱི་འདུག་བ། ད་འདི་དེ་གདོང་པ་ཕྱི་ལོགས་ལ་ཅིག་རྒྱབ་རེད་ཟེར། ད་ལྟ་གི་གདོང་པ་ནང་ལ་འདུག་བ། དེ་ཨུལ་ཊ་ཅན་ཕར་ཕྱི་ལོགས་རྒྱབ་ཀྱི་འདི་མོ་གི་ལྷ་ཁང་རྒྱབ་འདི་ནང་ལ་སྒྲོལ་མ་སྐུ་བཞེངས་ཚར་མ་ཐག་ཏུ་དེ་མོ་འདུག་སྟ་རི་ཙམ་ལ་ཕ་གི་དེ་ནས། བྱང་ཆུབ་མཆོད་རྟེན་གྱི་ཨུལ་ཊ་ཆགས་རོ། རྒྱབ་ཏུ་བྱང་ཆུབ་མཆོད་རྟེན་ལ་སྒོ་ཕྱེ་ནས་མོ་བློ་རྒྱབ་ཀྱི་ན་ཨ་ཁ་ཁ་འདི་ཡག་པོ་ཆགས་མ་སོང་བསམ་བློ་རྒྱབ་པ་སྐྱེས་ཏེ་དེ་སྒྲོལ་མ་གི་གསུང་བྱོན་རེད་ཟེར། ད་དེ་སྒྲོལ་མ་ཨ་ལས་ཁྱེད་དེ་འདྲ་མ་དགའ་ན་ད་འགྲིག་གི་རེད། ངས་གདོང་པ་བྱང་ཆུབ་ཤིང་ལ་བསྟན་ཆོག་ལབ་ལབ་རེད་ཟེར། ད་གསུངས་མ་ཐག་ཏུ་ད་སྒྲོལ་མ་ཐུགས་སེམས་བཞེས་རྒྱུ་ལྷ་ཁང་དེ་ཡང་སྒུག་སྒུག་སྒུག་ནས་དེ་ནས་དུ་བྱང་ཆུབ་ཤིང་ལ་བསྟན་ནས་ཡོད་རེད་ཟེར། ད་ད་ང་ཐུབ་པ་ཆེན་པོ་ནང་ལ་འཛུལ་ཡས་འདི་སྒྲོལ་མ་སྐུ་ཆུང་ཆུང་འདུག་ཨ། ཨོ་འདི་ལ་རེད། འདི་ལ་ག་རེ་ཞལ་སྦྱོར་སྒྲོལ་མ་ཟེར་ལབ་ཀྱི་ཡོད་ཟེར། ད་ལྟ་མཚན་འདི་བཞག་གི་འདུག་འདི་རེད། ཡང་འདི་ན་བཞིན་དེ་ནས་རྡོ་རྗེ་གདན་ལ་ཡང་སྒྲོལ་མ་གཅིག་ཁོ་རང་ད་དེང་སང་ད་ཡིན་ན་མིན་ན་མི་ཤེས། གནའ་སྔ་མ་དེ་ཆུ་འབབ་ས་གཅིག་ལ་སྒྲོལ་མ་སྐུ་ཆུང་ཆུང་གཅིག་ཡོད་རེད་ཟེར། ད་འདི་དེ་རྡོ་རྗེ་གདན་ཚང་མ་ཐེག་པ་དམན་པའི་དགེ་སློང་སྡོད་ཀྱི་ཟེར་བ། ཐེག་པ་དམན་པའི་དགེ་སློང་རྣམས་ཀྱིས་ག་རེ་བྱེད། ཐེག་པ་ཆེན་པོ་གི་དཔེ་ཆ་ཚང་མ་མེ་ལ་བསྲེགས། ཐེག་པ་ཆེན་པོའི་སྐུ་ཚང་མ་མེ་བཏང་འདུག་བ། མེད་པ་བཏང་ཡོང་དུས་དེ་རྒྱལ་པོ་གི་ཆད་པ་བབས་རེད་ཟེར། ཁོང་ཚོ་ལ་ཁྲིམས། ཆད་པ་བབས་ནས་དགེ་སློང་ཚང་མ་བྲོས་ཏེ་དེ་ཚང་མ་གཟིམ་བྱས་ནས་བཙོན་ཁང་ལ་བཙུགས་ཡོང་དུས་དགེ་སློང་གཅིག་བྲོས་ནས་དེ་ནས་དེ་སྐུ་ཡོད་ས་ལ་སྒྲོལ་མ་སྐུ་ཆུང་ཆུང་ཡོད་ས་ལ་གསོལ་བ་བཏབ་འདུག་ད་སྐུ་མཁྱེན་སྐུ་མཁྱེན་ང་སྐྱབས་རོགས་བྱེད་ཞུ་ཡོང་དུས་དེ་སྐུ་གི་ཞལ་དེ་རེད་ཟེར། ཨ་ལས་ཁྱེད་ད་ལྟ་བར་དུ་སྐྱིད་པོ་བཏང་སྟེ་ང་བསམ་བློ་རང་དྲན་མ་ཐུབ། ད་དེ་རིང་དྲན་ནས་ག་རེ་གསུངས་གསུངས་རེད་ཟེར། ད་ཡིན་ན་འགྲིག་གི་རེད། དེ་ཆུ་ནང་ལ་ཟེར་སོང་གསུངས་རེད། ཆུ་ཆུང་ཆུང་མ་གཏོགས་ལྡང་གི་ཡོད་མ་རེད་ཟེར་བ། ཁོ་འདི་ནང་ལ་དེ་ནས་ཇི་ལྟར་ག་པར་ང་ལ་ལག་པ་བཅས་སུ་ཐུག་གི་མི་འདུག་བ། འདི་ནང་ལ་ཁོ་འཛུལ་རེད་ཟེར། ཆུ་ཆེན་པོ་མ་བྱུང་། ཁོ་ར་ཆུང་ཆུང་མ་བྱུང་སྟེ་འདི་ནང་ལ་འཛུལ་ཡོང་དུས་རྒྱལ་པོ་གི་མི་གིས་ག་ཚོད་འཚོལ་ན་འཚོལ་ཡོད་འཚོལ་ཐུབ་པ་མ་རེད་ཟེར་གི་འདུག་བ། དེ་ཚེ་ནང་ལ་བྲོས་ཕྱིན་རེད་ཟེར་ཁོ། ཡང་འདི་རྡོ་རྗེ་གདན་ལ་ལོ་རེ་རེ་བ་ནང་ལ་ང་ཚོ་དེ་གླང་པོ་ཆེ་སྒང་ལ་རིང་བསྲེལ་འཁྱེར་ནས་ང་ཚོ་དུས་སྟོན་བརྩི་སྲུང་བྱེད་ཀྱི་འདུག་བ། ཨོ་འདི་དེ་བརྩི་སྲུང་བྱེད་ཡོང་དུས་རྡོ་རྗེ་གདན་ལ་སྒོ་གཉིས་ཡོད་རེད་བ། དེ་དུས་སྟོན་ལ་སྒོ་རང་བཞིན་གྱི་ཨོ་པན་རྩ་ནས་སྒོ་ཕྱེ་ཐུབ་མ་སོང་ཟེར་གི་འདུག་བ། དེ་རྒྱལ་པོ་གིས་ལོག་སྟེ་དེ་དགེ་སློང་དེ་སྐད་བཏང་ནས་འདི་སླེབས་མ་ཐག་ཏུ་སྒོ་ཕྱེ་རེད་ཟེར་གི་འདུག་བ། དེ་ནས་རྒྱལ་པོ་དགའ་ཐག་ཆོད་ནས་དེ་ཁོང་ཚོ་ཐམས་ཅད་ལ་དེ་གནོད་པ་བྱས་ཡོད་མ་རེད་ཟེར། འོ་དེ་ཐམས་ཅད་ཀྱང་རྗེ་བཙུན་སྒྲོལ་མ་གི་བཀའ་དྲིན་རེད་གསུངས་རེད་དེ། ད་འདི་སྤྱིར་བཏང་རྗེ་བཙུན་སྒྲོལ་མ་ལ་བརྟེན་བྱས་ནས་ད་ལྟ་བར་དུ་དེ་ནས་སྐྱབས་ཟེར་རྒྱུ་དེ་འཇིགས་པ་ལས་སྐྱོབ་ཚུལ། འོ་འདི་འདི་གི་ལོ་རྒྱུས་རེད། ད་དེ་ལོ་རྒྱུས་ད་དེ་ལོ་རྒྱུས་ན་ཁྱེད་རང་ཚོ་སྒྲོལ་མ་བསྟོད་པ་ལ་སོགས་རྗེས་ལ་སྤྲོ་བ་སླེབས་ཀྱི་རེད་བ། འོ་འདི་བྱས་ནས་ཞུ་བཞག་པ་དེའི་རྗེས། འདི་སྤྱིར་བཏང་རེད། ད་ལྷག་པར་དུ་ང་ཚོ་རྗེ་བཙུན་སྒྲོལ་མ་གི་རྒྱུད་རེད། ད་རྒྱུད་འདི་གི་སྒང་ནས་ལོ་རྒྱུས་འདི་ཐོག་མར་ནས་རྒྱུད་འདི་སུ་གིས་སྤེལ་ཡོད་རེད་ཟེར་ན་ནི་ད་ལྟ་འདི་བེང་གལ་ནས་དགེ་སློང་ཞིག་གིས་སྤེལ་རེད། དེ་དགེ་སློང་གི་མིང་ག་རེ་ཧ་ཡ་པ་ལ་ཟེར་གྱི་རེད། དགེ་སློང་འདི་གི་མཚན་འདི་ལ་སློབ་དཔོན་འདི། དེ་ཁོ་གི་དེ་ཐེག་པ་ཆེན་པོ་དར་བཞིན་པ་གནས་སྐབས་རེད། ད་རྒྱ་གར་ལ་དེ་ཐེག་པ་ཆེན་པོ་དར་ནས་ཁོ་ཞེ་པོ་ཅིག་ཐེག་པ་ཆེན་པོ་ལ་དད་པ་སྐྱེས་བྱས་ནས་ཐེག་པ་ཆེན་པོ་སྡེ་སྣོད་གསུམ་ལ་དཔེ་མི་སྲིད་མཁས་པ་ཅང་རེད། མཐར་ཁོས་ག་རེ་བྱས་རེད་ཟེར་ན། དེ་ནས་སློབ་དཔོན་འདི་གུ་ཧ་ཤྲཱི་ཞེས་བྱ་བ་དེ། དེའི་སློབ་དཔོན་འདི་རིགས་བྲམ་ཟེ་རེད་ཟེར། ཁོ་ཕྱག་ན་རྡོ་རྗེ་གི་གྲུབ་ཐོབ་རེད་ཟེར། ཁོ་གི་འགྲམ་ལ་ཕེབས་བྱས་ནས་ད་སྒྲོལ་མ་གི་དབང་ཞུ། དབང་ལུང་མན་ངག་དང་བཅས་པ་ཞུ་ཡོད་རེད་ཟེར། ད་ཞུ་བྱས་ནས་དེ་ནས་ཁོ་སྒྲུབ་རེད་ཟེར་གི་ད་ཞུ། དེ་ཡིན་ནའི་འདིའི་བར་དུ་དེ་འདི་ཡོད་མ་རེད་ཟེར། སྒྲོལ་མ་གི་གླེགས་བམ་ལ་དཔེ་ཆ་ནས་བྲིས་ནས་བསྟན་གྱི་ཡོད་མ་རེད་ཟེར། བླ་མ་གིས་ཚིག་གསུང་གི་རེད་བ། ཚིག་གཅིག་གཉིས་གསུང་། འདི་སྒོམ་བྱ་མན་ངག་སྒོམ་ནི་འདི་སྒོམ་དགོས་རེད་ཟེར་གི་འདུག་བ། དེ་ཁོ་གང་ཙམ་སྒྲོལ་མ་སྒོམ་སྒོམ་སྒོམ་བྱས་གང་ཙམ་ནས་ཁོ་དངོས་གྲུབ་གྲུབ་རེད་ཟེར། ཁོ་གྲུབ་པ་ཐོབ། གྲུབ་པ་ཐོབ་ནས་ཁོ་ལམ་སང་དེ་འཕུར་བྱས་ནས་ཨུ་རྒྱན་གྱི་ཡུལ་དུ་ཕེབས། མཁའ་འགྲོ་ཡུལ་རེད་བ། ཨུ་རྒྱན་མཁའ་འགྲོ་ཡུལ་དུ་ཕེབས་ཀྱི་ཨུ་རྒྱན་མཁའ་འགྲོ་ཡུལ་ནས་དེ་ནས་རྗེ་བཙུན་སྒྲོལ་མ་གི་རྩ་རྒྱུད་དང་སྤྱོད་རྒྱུད། དེ་ནས་ཧེ་རུ་ཀ་གི་རྒྱུད། ཕྱག་ན་རྡོ་རྗེ་གསང་བའི་གི་རྒྱུད་ལ་སོགས་པ་རྒྱུད་མང་པོ་གདན་འདྲེན་ཞུས་རེད་ཟེར། ཁོང་གིས་གདན་འདྲེན་ཞུས། དེ་ནས་ཁོ་དེ་ནས་ཡང་རི་གཅིག་ནང་ལ་ཁོ་ར་དེ་ནས་དགོན་པ་འདྲ་པོ་ཅིག་དང་ཆུང་ཆུང་ཅིག་བརྒྱབ། དེ་སྒང་ལ་དེ་ནས་གཙོ་བོ་མི་ཐུན་མོང་གི་གང་ཟག་རྣམས་ལ་དེ་ནས་ཤེར་ཕྱིན་གྱི་མདོ་རྣམས་བཤད། དེ་ནང་ལ་ཁོ་ར་སྒྲོལ་མ་ལ་གསོལ་བ་བཏབ། སྒྲོལ་མ་སྒྲུབ་ཀྱིན་སྒྲུབ་ཀྱིན་བསྡད་ཡོད་རེད་ཟེར་གྱི་འདུག་དེ་དུས་ཁོ་སྒྲོལ་མ་གི་སྔགས་ལ་བརྟེན་བྱས་ནས་རྒྱལ་པོ་ལྔ། ཤར་ཕྱོགས་ཀྱི་རྒྱལ་པོ་ལྔ་ཁོ་གི་དབང་དུ་བསྡུས་རེད། དབང་དུ་བསྡུས་ནས་ཐམས་ཅད་ནང་པ་ལ་བཙུགས། དེ་ནས་ལྷ་མོ་ཨུ་མ་ཡོད་ར་བ། དེ་པར་བ་ཏི་ཡོད་ར་བ། ཨུ་མ་དང་དེ་ནས་ལྷ་ཡ་དེ་དགའ་བ་རབ་ཏུ་དགའ་བ་དེ་རྣམ་པ་གཉིས་པོ་ཁོ་གི་དབང་དུ་བསྡུས་རེད། དབང་དུ་བསྡུས་ཅིང་ག་རེ་ཟེར་ན་ཁོ་གིས་དེ་སྦྱིན་བདག་བྱེད་བཅུག་རེད། ད་འདི་ནས་དགེ་སློང་ཚང་མ་ལ་དེ་ནས་ཁོ་གིས་དེ་ནས་འདི་ག་ས་དེ་ལྷ་མོ་ཨུ་མ་ལ་སོགས་པའི་ཁ་ལག་སྤྲད་ཀྱི་ཡོད་རེད། སྦྱིན་བདག་བྱེད་བཅུག་དེ་ནང་བཞིན་དེ་ནས་ཁོ་མི་གཡོ་བ་ཡོད་ར། ལྷ་མི་གཡོ་བ་སྒྲུབ་བྱས་ནས་ཁོ་རྫུ་འཕྲུལ་གྲུབ་རེད། རྫུ་འཕྲུལ་གྲུབ་པའི་ཚིག་གི་སྒོ་ནས་དེ་ནས་ཁོ་ཡི་དཔག་ཚད་12ཀྱི་བར་དུ་ཁོ་དེ་ཚོ་ཚང་མ་ལ་སྐྱིད་པོ་བཏང་བྱས་ནས་རྫུ་འཕྲུལ་གྱིས་སྤྲུལ་བསྡད་ཀྱི་ཡོད་རེད་ཟེར། རྟག་པ་བཞིན་དུ། དེ་ནས་ཁོང་གིས་དེ་ནས་ག་ས་དེ་ཕྱག་ན་རྡོ་རྗེ་ཡོད་ར། ཕྱག་ན་རྡོ་རྗེ་སྒྲུབ་བྱས་ནས་ཁོ་གིས་དེ་ནས་ང་ཚོ་ནང་པའི་སངས་རྒྱས་པའི་ཆོས་ལ་མ་དགའ་མཁན་གྱི་མི་500ལྷག་ཙམ་ཚར་བཅད་ཀྱི་ཡོད་རེད། ཚར་བཅད་ཡོད་རེད། ཨོ་དེ་འདྲ་པོ་བྱས་ནས་མང་པོ་ཅིག་བཞུགས་རེད། ཁོ་གིས་རྗེས་རེད་བ། དེ་འདྲ་པོ་བྱས་ནས་མཐར་དེ་ནས་ཁོ་ར་དེ་ནས་ལུས་མ་སྤངས་བྱས་ནས་དེ་ནས་ལྕང་ལོ་ཅན་དུ་དེ་ནས་ཕྱག་ན་རྡོ་རྗེ་སྐུ་མདུན་ལ་དངོས་སུ་དེ་ཕེབས་ཚར་རེད་གསུངས་རེད། ཨོ་འདི་གི་དང་པོ་ཅིག་ང་ཚོ་མི་དང་མི་ལ་ཁོ་གིས་དར་འདུག་བ། ད་སྔ་མ་བེ་ཤ་གི་ནས་ཁོ་ལང་ཅར་ཁོ་གིས་དར་ཡོད་རེད་ཟེར། སློབ་དཔོན་འདི་ཅིག་ད་སློབ་དཔོན་ཁོ་གིས་དེ་ནས་རྗེས་ལ་ཁོ་གི་སློབ་མ་འགའ་ཡིན་ཧ་ཡ་གོ་ཁ་ཟེར་འདུག་བ། ཁོ་གི་སློབ་མ་དེ་རེད། ཁོ་སློབ་མ་གཅིག་མ་གཏོགས་བྱུང་བ་མ་རེད། ཨོ་འདི་ལ་དེ་ནས་ང་ཚོ་སྒྲོལ་མ་གི་རྒྱུད་དུ་གསུངས་རེད་གསུངས་རེད། དེ་རེད། དེ་སློབ་དཔོན་འདི་གཙོ་བོ་གྲུབ་ཐོབ་ག་རེ་རྟ་མགྲིན་གྱི་གྲུབ་ཐོབ་རེད་ཟེར་གྱི་འདུག་བ། ཁོ་གི་གྲུབ་ཐོབ་དེ་ཁོ་གི་ག་རེ་ཅིག་ལགས་སོ། དེ་ནས་འགྲོ་དོན་ཅི་རིགས་པ་བསྐྱངས་བྱས་ནས་ཕེབས་ཏེ་དེ་ནས་དངོས་སུ་དེ་ནས་སྲིན་པོའི་ཡུལ་དུ་སྐུ་མ་སྤངས་བྱས་ནས་རྫུ་འཕྲུལ་གྱིས་ཕེབས་ཚར་རེད་གསུངས་རེད་དེ། ཨོ་དེ་སློབ་དཔོན་དེ་རྣམ་པ་གཉིས་པོ་དེ་ང་ཚོ་སློབ་དཔོན་ཀླུ་སྒྲུབ་ཀྱི་བླ་མ་ཡོད་རེད་བ། བྲམ་ཟེ་ས་ར་ཧ་པ། ཨོ་དེ་དང་དུས་མཉམ་རེད་གསུངས་རེད་ད་དེ། ཨོ་ད་སློབ་དཔོན་འདི་ལས་ཧ་ཡ་གོ་ཁ་ལས་དེ་ནས་སུ་རིགས་ཞུ་རེད་ཟེར་ན་སློབ་དཔོན་ཀླུ་སྒྲུབ་ཀྱིས་ཞུ་རེད། སྒྲོལ་མ་གི་ཆོས་སྐོར་ཆ་ཚང་བ་ཅིག་སློབ་དཔོན་ཀླུ་སྒྲུབ་ཀྱིས་ཞུ། དེ་སློབ་དཔོན་ཀླུ་སྒྲུབ་ཀྱིས་ཡང་ནས་ཡང་དུ་ཉམས་ལེན་བྱས་རེད་ཟེར་གྱི་འདུག་བ། ཉམས་ལེན་བྱས་ནས་སྤེལ་རེད། དེ་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་སུ་རེད། དེ་ནས་ཨཱརྱ་དེ་བ་ལ་གསུངས། ཨཱརྱ་དེ་བ་ལས་དེ་རིམ་པས་རིམ་པས་རིམ་པས་བྱུང་ནས་ད་ལྟ་ཉི་མ་སྦས་པ་བར་དུ་གསུངས་རེད་གསུངས་འདུག་བ། དེ་རེད། རེད་དེ། སློབ་དཔོན་ཀླུ་སྒྲུབ་ཀྱིས་ཨཱརྱ་དེ་བ་ལ་གསུངས། ཨཱརྱ་དེ་བ་གིས་དེ་ནས་བྲམ་ཟེ་སྒྲ་གཅན་འཛིན་ལ་གསུངས་རེད། བྲམ་ཟེ་སྒྲ་གཅན་འཛིན་ཆེན་པོ་དང་སྒྲ་གཅན་འཛིན་ཆུང་ངུ་ཡོད་རེད་བ། ད་ནི་བྲམ་ཟེ་སྒྲ་གཅན་འཛིན་ཆུང་ངུ་རེད། ཁོ་རིགས་དམན་པ་ཨཱརྱ་དེ་བ་གི་སློབ་མ་རེད་བ། ཁོང་ལ་གསུངས་རྒྱུ་རེད་གསུངས་འདུག་བ། དེ་རེད། དེ་གིས་དེ་ནས་རྗེ་བཙུན་སྒྲོལ་མ་སྒྲུབ་སྒྲུབ་སྒྲུབ། རྗེ་བཙུན་སྒྲོལ་མ་གིས་གང་ཙམ་ནས་སྔགས་ཀྱི་ནུས་པ་ལ་བརྟེན་བྱས་གནོད་སྦྱིན་མོ་སྒྲུབ་རེད་ཟེར་གི་འདུག་ད་གནོད་སྦྱིན་མོ་སྒྲུབ་ཡོང་དུས་དེ་ནས་ཁོ་གི་ཉི་མ་དགེ་སློང་སྟོང་ཕྲག་རེ་རེ་ལ་ནགས་ཚལ་ལ་ཁོ་ར་ཆེ་ཤོས་ཀྱི་ཅིག་ཕྱི་ལོགས་ལ་འགྲོ་དགོས་མ་རེད་ཟེར། དགེ་སློང་སྟོང་ཕྲག་གཅིག་ཁ་ལག་དེ་ནས་ལམ་སང་དེ་གནོད་སྦྱིན་མ་གིས་སྦྱར་གྱི་ཡོད་རེད་ཟེར། དེ་བྲམ་ཟེ་སྒྲ་གཅན་འཛིན་ཆུང་ངུ་དེ་གིས། ཨོ་དེ་འདྲ་བོ་སྦྱར་བའི་ཚིག་གི་སྒོ་ནས་ང་ཚོ་དེ་ཕན་ཐོགས་ཀྱི་སེམས་ཅན་ལ་ནས་ག་ས་དགེ་སློང་སྟོང་ཕྲག་ལ་འཚོ་བར་སྦྱར་ཡོད་རེད་གསུངས་རེད། དེའི་ད་ལྟ་ག་ས་ང་ཚོ་དབུ་མ་ཚིག་གསལ་ཡོད་ར། རྩ་བ་ཤེས་རབ་ཀྱི་འགྲེལ་པ་ཚིག་གསལ་ནང་ལ་དེ་ཟླ་བ་གྲགས་པ་གིས་གསུངས་ཡོད་ར། སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་དང་ཨཱརྱ་དེ་བ་དང་བྲམ་ཟེ་སྒྲ་གཅན་འཛིན་གྱིས་མཛད་པའི་གཞུང་ཡང་ངས་བལྟས་ཡོད་ར་གསུངས་དེ། དེ་སྒྲ་གཅན་འཛིན་དེ་སློབ་དཔོན་ཀླུ་སྒྲུབ་ཀྱི་བླ་མ་མ་ཡིན་པ་བྱས་ནས་སློབ་དཔོན་ཀླུ་སྒྲུབ་ཀྱི་སློབ་མ་གི་སློབ་མ་ཡང་སློབ་ད་ལྟ་འདི་བཞིན་གྱི་སྒྲོལ་མ་གི་གྲུབ་ཐོབ་དེ་རེད་གསུངས་ཡོད་དོ། དེ་འདི་བྱས། དེ་ནས་ད་སློབ་དཔོན་དེ་སྒྲ་གཅན་འཛིན་ཡོད་ར། སྒྲ་གཅན་འཛིན་ཆུང་ངུ་དེ་གིས་དེ་ང་ཚོ་སྒྲོལ་མ་གི་རྒྱུད་དེ་སུ་ལ་གསུངས་ཡོད་རེད་ཟེར་ན། དེ་ནས་སློབ་དཔོན་ཛ་ལ་ཤེ་ཟེར། སློབ་དཔོན་ཛ་ལ་ཤེ་གིས་དེ་ནས་དེ་ཁ་ཆེ་དེ་ཀ་ཤི་མིར་རི་དྷརྨ་པཱ་ལ་ཞེས་བྱ་བ། དེ་གིས་ནཱ་ག་མི་ཏ་ཞེས་སློབ་དཔོན། སློབ་དཔོན་ནཱ་ག་མི་ཏ་གིས་དེ་ནས་སློབ་དཔོན་ཉི་མ་སྦས་པ་ལ་གསུངས་རེད་གསུངས། ད་སློབ་དཔོན་ཉི་མ་སྦས་པ་ཟེར་མཁན་དེ་ང་ཚོ་སློབ་དཔོན་ཙནྡྲ་གོ་མི་ཤེས་ཀྱི་ཡོད་ར། དེ་དང་དུས་མཉམ་རེད། ད་ཁོང་རང་དེ་ཅི། ད་སློབ་དཔོན་ཉི་མ་སྦས་པ་ཟེར་མཁན་དེ་འདི་ཧང་ཚ་ཡི་གྲུབ་ཐོབ་ཆེན་པོ་རེད་གསུངས་རེད། ཁོ་རང་གི་སྐྱེས་རབས་བདུན་བར་དུ་མི་ཚེ་བདུན་བར་དུ་རྗེ་བཙུན་སྒྲོལ་མ་གི་གྲུབ་ཐོབ་རེད་ཟེར་གི་འདུག་གྲུབ་པ་ཆེན་པོ་གྲུབ་ཐོབ་གྲུབ་པ་ཐོབ་རྒྱུ་རེད་གསུངས་རེད། ད་ཁོང་གིས་དེ་ནས་སྐུ་གི་དེའི་གནས་སྐབས་སུ་ཡང་དེ་ནས་ཁོ་ཆུང་ཆུང་ནས་ཀྱང་དཔེ་ཤེས་རབ་ཀྱི་རྩལ་དང་ལྡན་པ། མདོ་རྒྱུད་བསྟན་བཅོས་དང་བཅས་པ་དཔེ་ཞིབ་པོ་ཅན་མཁས་པ་ཡིན་གསུངས་གི་འདུག་ཁོང་གིས་སྒྲོལ་མ་གི་ལྟེ་བ་བསྟན་བཅོས་ལ་ལྟ་ད་ཁོ་རང་རྗེ་བཙུན་སྒྲོལ་མ་གི་སྒྲུབ་ཐབས་ཧ་ལས་པ་མང་པོ་ཡོད་རེད། ད་ལྟ་སྒྲོལ་མ་དེ་སང་ཉིན་ནི་ང་ཚོ་ཞུ་རྒྱུ་དེ་ཐམས་ཅད་ཀྱང་གཙོ་བོ་དེ་སློབ་དཔོན་ཉི་མ་སྦས་པ་གི་དགོངས་པ་ལྟར་དུ་བྱས་རྗེས་ནས་ང་ཚོ་མ་བཤད་ཡ་ཡིན་རེད་བ། དེ་བྱས་ཙང་སློབ་དཔོན་ཉི་མ་སྦས་པ་གི་རྗེ་བཙུན་སྒྲོལ་མ་གི་སྒྲུབ་ཐབས་མི་འདྲ་བ་108བཟོས་ཡོད་རེད། ཁོང་གིས་ར་འགྲེལ་པ་ཡང་མི་འདྲ་བ་ཧ་ལས་མང་པོ་བཟོས་ཡོད་རེད་ཟེར། ཨོ་འདི་གཙོ་བོ་སློབ་དཔོན་ག་ས་ཉི་མ་སྦས་པ་ལ་དར་ཡོད་རེད་གསུངས་རེད། དེ་ནས་དེ་ད་སློབ་དཔོན་ཉི་མ་སྦས་པ་གི་སློབ་མ་དེ་ནས་ཐམས་ཅད་མཁྱེན་གཉེན་ཆེན་པོ་ཟེར་གྱི་རེད། དེ་ཐམས་ཅད་མཁྱེན་པའི་བཤེས་གཉེན་ཟེར་གྱི་ད་རེད། ཐམས་ཅད་མཁྱེན་པའི་བཤེས་གཉེན་བྱས་ཀྱང་གཙོ་བོ་རྗེ་བཙུན་སྒྲོལ་མ་ལ་བལྟས་པ་བྱེད་མཁན་འབའ་ཞིག་རེད། ད་བརྟེན་ནས་རྗེ་བཙུན་སྒྲོལ་མ་གི་རྣལ་འབྱོར་པ་འབའ་ཞིག་ཡིན་གསུངས་རེད། ཐེངས་གཅིག་ཁོ་གི་འཁོར་མང་པོ་སྐྱེས་བྱས་ནས་ཆོས་བཤད་དུས་འདུག་བ་ཁོ། ཆེ་ཆེ་ཡོང་དུས་ཙམ་པ་ལ་ཕྱི་ལོགས་ལ་ཐམས་ཅད་མུ་སྟེགས་པ་དེ་མེ་སྤར་བྱས་རེད་ཟེར། མེ་སྤར་བྱས་ཏེ་ཁོ་དཔེ་ཞེ་དྲག་བྱས་ནས་ཁོ་རང་གི་རྗེ་བཙུན་སྒྲོལ་མ་ལ་དེ་ནས་དཔེ་སྨྲེ་སྔགས་ཀྱི་བསྟོད་པ་བྱས་པ་ག་ས་བསྐུལ་མ་བྱས་པ་དེ་ད་ལྟ་དེ་ཁ་ན་བསྟན་འགྱུར་ལ་ཀློག་དང་དེ་དངོས་གནས་འདུག་དེ་ཚིག་ཆ་ལམ་ཤོ་ལོ་གཅིག་ལྷག་ཙམ་འདུག་ཤོ་ལོ་ཤོ་ལོ་དེ་ལ་རྗེ་བཙུན་སྒྲོལ་མ་ལ་དཔེ་ཐུགས་རྗེ་སྐྱེ་ལོ་སྨོན་ལམ་གསོལ་བ་བཏབ་པས་བརྒྱབ་ཡོང་དུས་དེ་ནམ་མཁའ་ནས་སྤྲིན་བབས་ནས་མེ་ཐམས་ཅད་ཤི་རེད་ཟེར་གྱི་འདུག་འོ་དེ་ཐམས་ཅད་ཤེས་ཉིད་ཆེན་པོ་ཟེར་ཁོང་ལ་གསུངས་རེད། དེ་ཁོ་ནས་རིམ་པ་བཞིན་དུ་དེ་ནས་དྷ་ན་མི་ཏྲ་དང་ཏ་ཐཱ་ག་ཏ་མི་ཏྲ་དང་དེ་ནས་སེང་གེ་གླིང་པ་དྷརྨ་མི་ཏྲ་དང་ཤི་ལ་རཀྵི་ཏ་དེ་འོ་འདིའི་བར་དུ་རིམ་པ་བཞིན་དུ་ང་ཚོ་ད་ལྟ་ང་ཚོ་སྒྲོལ་མ་གི་བསྟོད་པ་རྣམས་རིམ་པ་བཞིན་དུ་འབྱུང་རྒྱུ་ཡིན་གསུངས་རེད། ད་དེ་འབྱུང་རྒྱུ་དེའི་རྗེས་ད་རེད། ད་འདི་བྱུང་དུས་ད་ལྟ་དེ་སློབ་དཔོན་དེ་སྒྲོལ་མ་གི་སློབ་དཔོན་ད་འདི་སྒྲོལ་མ་གི་རྒྱུད་དར་ནི་རེད། ད་སྒྲོལ་མ་གི་རྒྱུད་དར་ནི་རིམ་པ་བཞིན་བྱུང་དུས་དེ་ལ་ཡང་ནི་སྒྲོལ་མ་གི་གྲུབ་པ་ཐོབ་པའི་གི་སློབ་དཔོན་བརྒྱད་ལ་དེ་ནི་འཇིགས་པ་རྣམ་པ་བརྒྱད་བྱུང་བ་རེད། འཇིགས་པ་རྣམ་པ་བརྒྱད་ཀ་ལ་ཡང་རྗེ་བཙུན་སྒྲོལ་མ་གིས་སྐྱོབ་ཡོད་རེད་གསུངས་རེད། དེ་སྐྱོབ་ཚུལ་གྱི་ལོ་རྒྱུས་འདྲ་པོ་ཅིག་བཤད་ན། དཔེར་ན་རྒྱ་གར་ལྷོ་ཕྱོགས་ལ་དང་པོ་དེ་སློབ་དཔོན་དེ་དིག་ཝར་མ་ཞེས་བྱ་བ་ཅིག་འདུག་བ། དེ་དིག་ཝར་མ་ཞེས་བྱ་བ་ལ་གཙོ་བོ་ག་རེ་ཟེར་ན་མེའི་འཇིགས་པ་ལ་སྐྱོབ་རེད་ཟེར། དེ་སློབ་དཔོན་དིག་ཝར་མ་ཞེས་བྱ་བ་དེ་དཔེ་མཁས་པ་ཆེན་པོ་རེད་ཟེར་གི་རེད། ཁོ་གིས་མི་ག་ས་དང་ཕྱི་རོལ་མང་པོ་རྩོད་པ་བྱས་ཕམ་ཚང་མ་ནང་པ་ལ་བཙུགས་བྱས་ནས་བྱས་ཡོང་དུས་ཕྱི་རོལ་པ་རྣམས་ཀྱིས་མེ་བཏང་འདུག་བ། མེ་བཏང་དུས་ཡང་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་དུས་ཡང་ཆར་པ་བབས་བྱས་ནས་མེའི་སྤྲིན་ཐམས་ཅད་ཆད་རེད་ཟེར་གི་འདུག་བ། དེ་གི་ལོ་རྒྱུས་ཅི་ཡང་ཡོད་རེད། དེ་ནང་བཞིན་གྱི་སློབ་དཔོན་དེ་ཨ་མར་སིང་ཧ་ཟེར། སློབ་དཔོན་ཨ་མར་སིང་ཧ་ཟེར་མཁན་གཙོ་བོ་རྒྱལ་པོ་གི་ཡིག་འབྲི་པ་རེད་ཟེར། ཡི་གུ་འབྲི་མཁན་རེད་བ། ཡི་གུ་འབྲི་མཁན། ཁོ་ཚོ་ཐེག་པ་ཆེ་ཆུང་ཐམས་ཅད་ལ་ཤིན་ཏུ་ནས་ཀྱང་མཁས་པ་ཡིན་ཟེར་གྱི་འདུག་བ། ཁོ་ཚོ་དེ་མ་ལ་བ་ཞེས་ས་ཆ་ལ་ལོ་21་བར་དུ་མངོན་པའི་གི་ཆོས་བཤད་ནས་སློབ་མ་500་ལྷག་ཙམ་ལ་མངོན་པ་ཆོས་བཤད་ཀྱང་བསྡད་རེད་ཟེར་གྱི་འདུག་བ། དེ་ཡིན་དུས་ཐེངས་གཅིག་དེ་ནས་འདི་ལ་ཀླུའི་རྒྱལ་པོ་ང་ཚོ་ཆོས་ལ་མ་དགའ་མཁན་ཀླུའི་རྒྱལ་པོ་ཅིག་ཡོད་རེད། འདི་གི་དཔེ་སེམས་ནག་བྱས་བྱས་ནས་ནམ་མཁའ་ནས་ཆར་དཔེ་ཆེན་པོ་བབས་རེད་ཟེར། ཆར་དེ་ཡང་ཆེན་པོ་མིན་ན་ད་ནི་ལྡི་ལི་ལ་ཆུ་ལོག་ཆུ་ཡ་མུ་ན་ཡོད་ར། ཡ་མུ་ན་གི་ཆུ་འདྲ་པོ་དཔེ་ཆེན་པོ་བབས་རེད་ཟེར་གི་འདུག་བབས་ཏེ་དེ་ནས་སློབ་དཔོན་དེ་ག་ས་ཨ་མར་སིང་ཧ་གིས་དེ་ནས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ཡོང་དུས་སྐད་ཅིག་ལ་དེ་ནས་ཆུ་ཚང་མ་ཡ་མུ་ན་གི་ཆུ་ཚང་མ་འགྱུར་བྱས་ནས། ད་ལྟ་དེ་ཨུ་ཏར་ཁཱན་ཡོད་ར། ཨུ་ཏར་ཁཱན་གྱི་ནང་ནས་ཨེ་སྐོར་སྐོར་ནས་ཆུ་འགྲོ་རེད་ཟེར། དེ་ནས་ཀླུ་ཁོ་རང་གི་གནས་ཚང་མ་ཆུ་གིས་འཁྱེར་ཚར་རེད་ཟེར་གི་འདུག་དེ་ལ་འདི་ལ་ག་རེ་ཆུའི་འཇིགས་པ་ལ་སྐྱོབ་རྒྱུ་རེད་ཟེར། དེ་ནས་ཕྱིས་སུ་རྗེ་བཙུན་སྒྲོལ་མ་གིས་དངོས་གནས་སློབ་དཔོན་ཨ་མར་སིང་ཧ་ལ་ཁྱེད་མངོན་བརྗོད་ཀྱི་བསྟན་བཅོས་བརྩམ་དགོས་བསམ་དགོས་རེད་ཟེར་ལུང་བསྟན་གནང་རེད། གནང་བ་ནང་བཞིན་དེང་སང་ང་ཚོ་མངོན་བརྗོད་དེ་ག་ས་རེད། མངོན་བརྗོད་ཅིག་ཡོད་ར། འཆི་མེད་ཟེར་ཡོད་ར། མངོན་བརྗོད་འཆི་མེད་ཟེར་བརྩམས་མཁན་སློབ་དཔོན་དེ་འདི་རེད། རྗེ་བཙུན་སྒྲོལ་མ་གི་གྲུབ་ཐོབ་ཀྱི་ཁོང་ཡིན་གསུངས་རེད། ད་དེ་རེད། དེ་ནས་ཕྱིན་ཆད་ནས་སློབ་དཔོན་དེ་ག་ས་ལྷའི་སེང་གེ་ཞེས་བྱ་བ་འདུག་བ། དེ་སློབ་དཔོན་ལྷའི་སེང་གེ་ཞེས་བྱ་བ་དེ་དེ་ལ་གཙོ་བོ་ཁོ་སྟག་གཟིག་གི་འཇིགས་པ་ལ་བརྩམས་རེད་ཟེར། ཁོ་བཙོན་ཁང་ལ་ཚུད་པའི་འཇིགས་པ་ལ་བརྩམས་དེ་ག་ས་ད་སྐྱོབ་རེད་ཟེར་གི་འདུག་བ། དེ་ཁོ་གིས་དེ་སློབ་དཔོན་ལྷའི་སེང་གེ་གི་སྐོར་ལ་བསམ་བློ་བཏང་ན་མཁས་པ་དང་འགྲོ་དོན་བསམ་བློ་བཏང་ན་པ་ཀི་སི་ཐན་འདི་ན་ལ་ཧོར་ཡོད་རེད་བ། ལ་ཧོར་བར་དུ་ཚང་མ་ཁོ་གི་དབང་རེད་ཟེར་གི་འདུག་བ། ཁོ་གི་ཆོས་ལ་བཙུགས་ཚར་རེད་ཟེར། དེ་དུས་དེ་ཀ་ཤི་མིར་གྱི་ཐག་ཉེ་པོ་འདྲ་པོ་ཅིག་ལ་ས་ཆ་ཅིག་ལ་དེ་ནི་ཁོ་སྟག་གཟིག་གི་ཡོད་རེད་ཟེར། མུ་སི་ལིམ་མང་པོ་ཡོད་ས་ར་ཁ་ཆེ། ཁོང་ཚོ་གི་དེ་ནི་སློབ་དཔོན་ད་ལྟ་དེ་ག་ས་ལྷའི་སེང་གེ་དེ་ཟིན་བྱས་ནས་བཙོན་ཁང་ལ་ཚུད་རེད་ཟེར། དེ་ནི་རྒྱལ་པོ་ཡིས་ལབ་རེད་ཟེར། ཁྱེད་དངོས་གནས་དཀོན་མཆོག་གསུམ་སྤང་དགོས་རེད་ཟེར། དཀོན་མཆོག་གསུམ་སྤངས་ན་ངས་བསད་ཀྱི་མ་རེད་ཟེར། དཀོན་མཆོག་གསུམ་མ་སྤངས་ན་བསད་ཀྱི་ཡིན་ད་ཟེར་ཁོང་གིས་ཝར་ནིང་སྤྲད་འདུག་བ། ཁོ་ལབ་རེད། ང་བསད་ན་ཡང་བསད། ང་དཀོན་མཆོག་གསུམ་སྤང་གི་མ་རེད་ཟེར་ལབ་འདུག་བ། ལབ་དུས་རྒྱལ་པོ་ཚིག་པ་ཟ་བྱས་ནས་རྐང་པ་ལ་ལྕགས་པས་བསྡམས་བཞག་རེད་ཟེར། བསྡམས་ཡོང་དུས་དེ་ནས་བསྡམས་བསྡམས་མ་ཐག་ཏུ་དེ་ནས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ཡོང་དུས་ཁོ་རང་གི་ལྷ་རྗེ་བཙུན་སྒྲོལ་མ་རེད་བ། ཡི་དམ་དེ་རྗེ་བཙུན་སྒྲོལ་མ་གི་ནུས་པ་ལ་བརྟེན་ནས་ལམ་སང་རྐང་པ་ལྕགས་ཐམས་ཅད་མེ་ཏོག་ལ་གྱུར་ཚར་རེད། ནམ་མཁའ་ནས་ཆར་བབས། དེ་ནས་རྒྱལ་པོ་ལྟ་ཡོང་དུས་དེ་མི་འདུག་ཟེར། ཡང་ལྕགས་བརྒྱབ་འདུག་བ། དེར་ཐེངས་གསུམ་ལྕགས་བརྒྱབ་ན་ཐེངས་གསུམ་པ་ལ་ལྕགས་མེ་ཏོག་ལ་གྱུར་རེད་ཟེར། དེ་ནས་རྒྱལ་པོ་དེ་དཔེ་སེམས་པ་དགའ་བྱས་ནས་དེ་ཁོ་དེ་ནས་རྒྱལ་པོ་དེ་གི་བླ་མ་བྱས་ནས་བཞག་འདུག་བ། ཡིན་ནའི་ཁོ་གིས་དེ་རྒྱལ་པོ་གི་ལུང་པ་ལ་ཆོས་དར་ཐུབ་ཡོད་མ་རེད་ཟེར། དེ་ཁོ་དཔེ་སེམས་པ་སྐྱོ་བྱས་ནས་ལོག་ནས་དེ་ནས་ཀ་ཤི་མིར་ལ་ཕེབས་རེད་ཟེར་གི་འདུག་བ། དེ་འདི་རེད། དེའི་རྗེས་སློབ་དཔོན་ལྷའི་སེང་གེ་དེ། དེ་ནས་ཀྱང་སློབ་དཔོན་དེ་སངྒ་མི་ཏྲ་ཟེར་གྱི་ཡོད་རེད། སློབ་དཔོན་སངྒ་མི་ཏྲ་གཙོ་བོ་བྱེ་བྲག་སྨྲ་བའི་སློབ་དཔོན་རེད་གསུངས་ཡོད་རེད། ཁོང་ལ་ག་རེ་ཤོར་རེད་ཟེར་ན་ང་ཚོ་ཆོམ་རྐུན་གྱི་འཇིགས་པ་ལས་སྐྱོབ་ཡོད་རེད་གསུངས་རེད། སློབ་དཔོན་སངྒ་མི་ཏྲ་དེ་ཁོང་ཐེངས་གཅིག་ག་བྱེ་བྲག་སྨྲ་བའི་གི་དེ་ཁོང་ཐེངས་གཅིག་སློབ་དཔོན་རེད་དོ། ཀ་ཤི་མིར་ལ་དེ་དུས་ཁོང་དེ་ནས་གཉིད་ལམ་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་མཇལ་རེད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་བུ་མོ་ཀ་ལར་དེ་སྔོན་པོ་ཡོད་ཅིག་འདུག་ཟེར། དེ་གིས་ཁོ་ལ་ལབ་ཀྱི་འདུག་ཟེར། ཁྱེད་དངོས་གནས་ཐེག་པ་ཆེན་པོའི་ཆོས་བྱས་ན་ཡག་པོ་ཡོད་རེད་གསུངས་འདུག་དེ་ཁོ་ཞོགས་ཀས་ལངས་དེ་ནས་ཨ་ལས་ཡིན་ས་རེད་བསམ་བྱས་ནས་དེ་ནས་བྱས་ནས་ཀ་ཤི་མིར་ལ་ཐེག་པ་ཆེན་པོའི་ཆོས་སྦྱང་ཡག་འགོ་ཚུགས་རེད་ཟེར་ལབ། གང་ཙམ་ནས་ཁོ་དེ་ཐེག་པ་ཆེན་པོའི་ཆོས་སྦྱང་ར་ཡིན་ནའི་ཀ་ཤི་མིར་དེ་ཤེར་ཕྱིན་ཤེས་མཁན་མི་འདུག་ཟེར། དེ་ཁོ་ཤེར་ཕྱིན་དེ་དངོས་གནས་ང་ཚོ་དེ་ནཱ་ལེནྡྲ་ཡག་ས་རེད་བསམ་སྟེ་ནཱ་ལེནྡྲ་ཕེབས་འདུག་བ། ཕེབས་ཡོང་དུས་ལམ་ཁ་དཀྱིལ་མ་ལ་དེ་ནས་དུར་ག་གི་རེད་བ། ང་ཚོ་དུར་ག་ད་ཤ་གི་དུས་ཚོད་ལྟ་བུ་ལ་འཁེལ་འདུག་བ། དེ་ནས་ཆོམ་རྐུན་པ་ཐམས་ཅད་ཁོ་ཟིན་བྱས་ནས་དེ་ནས་ཡ་དུར་ག་གི་སྐུ་ཅིག་འདུག་ཟེར། མ་དུར་ག་ཡོད་ར། དེ་གི་དཀྱིལ་མ་ལ་ད་བསད་བྱས་ནས་འཁྱེར་འགྲོ་རེད་ཟེར་གི་འདུག་དེ་ནས་ཁོ་རྗེ་བཙུན་སྒྲོལ་མ་ཁོ་རང་གི་ལྷ་དང་རྗེ་བཙུན་སྒྲོལ་མ་ཡི་དམ་བསྟེན་འདུག་བ། དེ་ནས་རྗེ་བཙུན་སྒྲོལ་མ་གསོལ་བ་བཏབ་ཡོང་དུས་དུར་ག་སྐུ་གི་འགྲམ་ལ་བཞག་ཅིང་ཁོ་བསད་རོགས་ཀྱིས་ཁོ་མར་བཞག་ཡོང་བཞག་མ་ཐག་ཏུ་དུར་ག་སྐུ་དེ་དེ་པིས་པིས་བྱས་ནས་འགས་འགྲོ་རེད་ཟེར་གི་འདུག་བ། འགས་འགྲོ་རེད་ཟེར། དེ་ནས་མི་ཐམས་ཅད་ཞེ་དྲག་ཅན་བྲོས་འགྲོ་རེད་བྲོས་འགྲོ་རེད་ཟེར་གི་འདུག་འོ་དེ་སློབ་དཔོན་སངྒ་མི་ཏྲ་དེ་ནས་འཇིགས་པ་ལས་ཐར་རེད་གསུངས་རེད། ད་དེ་རེད། དེ་ནང་བཞིན་སློབ་དཔོན་དེ་ནས་སུ་པ་ཁ་ཀན་དི་ཟེར་གྱི་འདུག་འདི་གཙོ་བོ་འདུལ་བ་འཛིན་པ་ཡིན་ཟེར། ཁོ་ཡང་དེ་གར་ལོག་གི་དམག་བྱུང་རེད། གར་ལོག་གི་གར་གར་ཁོ་གིས་དེ་ནས་ནང་པ་ལ་མི་མང་པོ་མི་ཐུབ་པ་ནང་པ་ལ་བཙུགས། ནགས་ཚལ་ཅིག་ལ་ཆོས་མང་པོ་ཆོས་བཤད་ཀྱི་བྱུང་ཡོང་དུས་གར་ལོག་རྣམས་ཀྱིས་དངོས་གནས་འདི་མགོ་སྐྲ་མེད་ཆོག་དུས་སུ་ད་ལྟ་ནས་ཏག་ཏག་བཟོ་དགོས་རེད། མ་བཟོ་ན་མ་འོངས་པ་ལ་ང་ཚོ་ལ་གནོད་ཀྱི་ཡོད་བསམ་བྱས་ནས་ཁོང་ཚོ་གིས་གླང་པོ་ཆེ་སུམ་བརྒྱ་ལ་ཞོན་བྱས་ནས་དམག་སླེབས་རེད་ཟེར་གྱི་འདུག་ད་སློབ་དཔོན་ནི་ཁོ་དེ་ཏག་ཏག་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ཀྱི་རེད་དོ། སྒྲོལ་མ་ལ་གསོལ་བ་བཏབ་ཡོང་དུས་རྗེ་བཙུན་སྒྲོལ་མ་གིས་ག་རེ་གསུངས་རེད་ཟེར་ན། ཨ་ལས་སྐྲག་དགོས་ཀྱི་མ་རེད། ཁྱེད་རང་ཚོ་དེ་གླང་པོ་ཆེ་ཡོང་ས་གི་ཕྱོགས་ལ་ཆུ་གཏོར་ཤོག་ཨ་གསུངས་རེད། ངས་སྔགས་བརྒྱབ་རྗེས་ནས་ཆུ་གཏོར་ཤོག་གསུངས་འདུག་ཟེར། དེ་སང་ཉིན་དེ་དམག་ཡོང་དུས་ཙམ་ལ་དེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་སྔགས་བརྒྱབ་བྱས་ནས་དེ་ནས་ཆུ་དེ་ཕྱོགས་བཅུ་ལ་གཏོར་ཡོང་དུས་གླང་པོ་ཆེ་རྣམས་ཞེ་དྲག་ཆེ་བྱས་ནས་ལོག་བྲོས་འགྲོ་རེད་གསུངས་འདུག་ག་ས་མེད་དཀའ་ན་དཀའ་ཐུབ་ཡོད་མ་རེད་ཟེར། དཔེ་བྲོས་ནས་དེ་ནས་དེ་འདྲ་དམག་གི་འཇིགས་པ་ལ་སྐྱོབ་ཡོད་རེད་གསུངས་རེད། དེ་རེད། དེ་ནང་བཞིན་དུ་སློབ་དཔོན་བུདྡྷ་དཱ་ས་ཟེར་བྱ་བ་དེ་བ་དེ། དེའི་སྟག་རྣམས་དེ་སེམས་ཞི་བར་བྱེད་རེད། སྟག་གི་འཇིགས་པ་ལ་སྐྱོབ་ཟེར། དེ་དེ་དེ་ནགས་ཚལ་གཅིག་ལ་སྟག་དཔེ་མང་དྲགས་ནས། མི་ཉིན་གུང་མི་ཚང་མ་ཟ། སེམས་ཅན་ཚང་མ་ཟ། ཡང་ཁ་ལག་མ་རེག་ནས་འདུག་ཟ། མི་ཚང་མ་འགྲོ་ཐུབ་ཀྱི་མི་འདུག་ཟ། ནགས་ཚལ་དེ་བ་སི་ཚང་མ་སྟོང་པ་ཆགས་འདུག་ཟེར་གྱི་འདུག་སློབ་དཔོན་དེ་དེའི་ལོ་རྒྱུས་ཧ་གོ་ནས་དཔེ་སྙིང་རྗེ་སྐྱེས་ནས་དེ་ནགས་ཚལ་ལ་བྲོས་ཏེ་སྟག་ཚང་མ་སླེབས་རེད་ཟ། ཁོ་ཟ་ག་དེ་ནི་ཁོང་གིས་དེ་དངོས་གནས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ནས་སྙིང་རྗེ་བསྒོམས་ནས་རྗེ་བཙུན་སྒྲོལ་མ་སྔགས་བརྒྱབ་ནས་ས་རྣམས་གཏོར་འདུག་བ། གཏོར་ཡོང་དུས་དེ་ནི་སྟག་ཐམས་ཅད་སེམས་ཞི་བ་ཆགས་རེད། དེ་ནས་བཟུང་སྟེ་ནགས་ཚལ་ལ་སྟག་རྣམས་མི་གཅིག་ཟ་ཡོད་མ་རེད་ཟེར། ཁ་ལག་ཡང་མ་ཟ་ནས་དཔེ་མུ་གེ་ཅིག་དེ་ཁ་ལག་མ་ཟ་ལྟོགས་པོ་ཅིག་བཞུགས་བསྡད་ཡོང་དུས་གང་ཙམ་སྟག་ཚང་མ་ཤི་རེད་ཟེར། ཤི་རྗེས་ནས་ལམ་སང་ལྷའི་ལུས་ཁྱེར་བའི་སྟག་ལ་དེ་ནས་སྟག་ཤི་བ་ཚོ་དེ་མེ་ཏོག་གི་ཆར་པ་མང་པོ་བབས་ཡོད་རེད་གསུངས་འདུག་ཨོ་འདི་ལ་ག་རེ་སྟག་གི་འཇིགས་པ་ལ་སྐྱོབ་ཚུལ་འདི་རེད་གསུངས་སློབ་དཔོན་དེ། དེ་ནས་ཤེས་བྱས་ནས་སློབ་དཔོན་དཀོན་མཆོག་གསུམ་གྱི་འབངས་དེ་ཡང་རྗེ་བཙུན་སྒྲོལ་མ་གི་རྣལ་འབྱོར་པ་རེད་དེ་རོ། དེ་སློབ་དཔོན་ཕྱོགས་གླང་ཡོད་རོ། ཕྱོགས་གླང་ཆོས་ཀྱི་གྲགས་པ་ཟེར་ནས་སློབ་དཔོན་ཕྱོགས་ཀྱི་གླང་པོ་གི་དེ་སློབ་མ་ཡིན་གསུངས་རེད། དེ་རེད། ཁོང་ག་རེ་ཟེར་ན་ཤར་ཨོ་ཌི་ཤ་ཨོ་ཌི་བི་ཤ་ཟེར་བྱ་བ་ལ་ཁོང་གིས་ད་ལྟ་ཆོས་བཤད་ཞུ་བ་རེད། དེ་དུས་སྦྲུལ་ནག་པོ་སྦྲུལ་ཆེན་པོ་ཅིག་མ་ནས་རྒྱ་མཚོ་ནས་ཐོན་སླེབས་ནས་དེ་ནས་གླང་པོ་ཆེ་མང་པོ་ཟ་རེད་ཟེར། མི་མང་པོ་ཟ། ཡང་སློབ་དཔོན་བཞུགས་ས་གི་དེ་ནགས་འདི་གྲོང་ཁྱེར་ལ་སླེབས་འགྲོ་བྱས་ཏེ་སློབ་དཔོན་གྱིས་ཨ་ལས་དེ་སྦྲུལ་དེ་དངོས་གནས་འདི་ལ་སླེབས་ན་མི་མང་པོ་ལ་གནོད་པ་བརྒྱབ་ས་རེད་བསམ་ནས་སྙིང་རྗེ་སྐྱེས་རོ། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་བྱས་ནས་དེ་ནས་རྗེ་བཙུན་སྒྲོལ་མ་སྔགས་ཤིག་བཟླས་བྱས་ནས་འདི་སྦྲུལ་གྱི་ཕྱོགས་ས་ལ་དེ་ནས་གཏོར་རེད་ཟེར། ཁོང་གིས་དེ་འདྲ་ཅིག་གསུངས་གི་རེད། སྤྱིར་བཏང་ས་དེ་ཀླུ་ཁྱེད་ཀྱི་བདག་པོ་རེད། ཀླུ་ཁྱེད་ཀྱི་དབང་གི་ཡོད་རེད། ཡིན་ན་ཡང་སེམས་ཅན་ལ་ཕན་ཐོགས་མཁན་དེ་རྗེ་བཙུན་སྒྲོལ་མ་རེད། བྱས་ན་རྗེ་བཙུན་སྒྲོལ་མ་གི་ཁ་ལ་ཉན་བྱས་ནས་ཁྱེད་རང་གི་བསྡད་ས་ལོག་འགྲོ་ཨ་གསུངས་བྱས་ནས་དེ་ནས་སྔགས་བརྒྱབ་ནས་གཏོར་འདུག་བ། གཏོར་མ་ཐག་ཏུ་དེ་ནས་འདི་སྦྲུལ་དེ་ལམ་སང་ཕ་ནས་ལ་རྒྱ་མཚོ་ཆུ་གངྒཱ་ཡོད་ར། གངྒཱ་ལ་འཛུལ་བྱས་ནས་འགྲོ་རེད་གསུངས་འདུག་བ། འདི་ལ་དེ་ནས་ག་རེ་སྦྲུལ་གྱི་འཇིགས་པ་ལ་སྐྱོབ་ཚུལ་འདི་ཡིན་གསུངས་རེད། དེ་ནང་བཞིན་སློབ་དཔོན་ཞི་བ་ལྷ་གི་སློབ་མ་ད་ལྟ་སློབ་དཔོན་ཡེ་ཤེས་ལྷ་ཞེས། འོ་འདི་ལ་ཡང་དེ་རོ་ལངས་ཀྱི་འཇིགས་པ་ལ་སྐྱོབ་ཡོད་རེད་གསུངས་འདུག་དེ་དུས་དེ་ནས་ལུང་པ་གཅིག་ལ་དེ་ནས་ན་ཚ་ཅིག་ཁྱེར་ནས་མི་མང་པོ་ཤི་རེད་ཟེར་གི་འདུག་ཚང་མ། དེ་སློབ་དཔོན་འདི་དངོས་གནས་འདི་སྐྱོབ་པར་བྱ་ཕྱིར་ཕེབས་འདུག་བ། ཕེབས་ཡིན་དུས་རོ་གཅིག་ལངས་ཡོད་རེད་ཟེར། ལངས་ནས་ལམ་སང་རྒྱུགས་ནས་སློབ་དཔོན་རྩ་ལ་སླེབས་རེད་ཟེར། སློབ་དཔོན་གྱིས་དེ་ནས་ཁོ་གིས་ལམ་སང་ཕུར་པ་ཅིག་བསྟན་ནས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་སྔགས་དེ་ཕུར་པ་ལ་བརྒྱབ་བྱས་ནས་སྔགས་དེ་གཡུག་བཞག་རེད་ཟེར། ད་འདི་ཕུར་པ་དེ་གཞུ་མ་ཐག་ལམ་སང་དེ་ནས་རོ་ལངས་ཀྱིས་དེ་དཀྱིལ་མ་ལ་ཁྱེར་ནས་རོ་ལངས་དེ་མར་ཤི་ཆགས་རེད་ཟེར། དེ་ནས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་བྱས་དེ་ནམ་མཁའ་ནས་ཆར་པ་བབས་རེད་ཟེར། ཆར་པ་དེ་བབས་མ་ཐག་ཏུ་མི་ཤི་མཁན་ཚང་མ་ལོག་ཡར་ལངས་ཐུབ་རེད་ཟེར་གྱི་འདུག་ཨོ་འདི་སློབ་དཔོན་ཡེ་ཤེས་ལྷ་ལ་རོ་ལངས་ཀྱི་འཇིགས་པ་དང་མི་འདི་འཇིགས་པ་ལས་དེ་སྐྱོབ་ཚུལ་འདི་རེད་གསུངས་རེད། དེ་མ་ཟད་ང་རང་ཚོ་སློབ་དཔོན་ཞི་བ་ལྷ་ཟེར་བ་དེ་ལ་དང་པོ་རྒྱལ་པོ་བྱེད་ཡིན་ཙམ་ལ་རྒྱལ་པོ་ནས་ནི་ཆོས་འཇོག་དགོས་རེད་ཟེར། རྒྱལ་པོ་བྱེད་ཡ་ཡོད་མ་རེད་ཟེར། རྒྱལ་སྲིད་ནས་སྐུལ་མ་བྱེད་མཁན་ནི་རྗེ་བཙུན་སྒྲོལ་མ་རེད་བ། དེ་རེད་བ། ཇོ་བོ་རྗེ་ཨ་ཏི་ཤ་ད་རེད། ཁྱེད་དེ་བསྡད་ཡ་ཡོད་མ་རེད་ཟེར། ཁོ་བོད་ལ་ཕེབས་དགོས་རེད་ཟེར་ལུང་བསྟན་ཞལ་གསུངས་མཁན་རྗེ་བཙུན་སྒྲོལ་མ་རེད་བ། ད་ནི་རྡོ་རྗེ་གདན་ལ་དེ་སྒྲོལ་མ་ཕྱི་ལོགས་ལ་ཅིག་འདུག་བ། དེ་གི་དངོས་གནས་ཞལ་གསུངས་ཅིང་ཞལ་འདི་ཞལ་ག་ས་ད་གསུངས་བྱས་ནས་དེ་ཨ་ཏི་ཤ་དེ་ནི་བོད་ལ་ཕེབས་རྒྱུ་རེད་བ། དེ་འདྲ་བོ་བྱས་ནས་རྗེ་བཙུན་སྒྲོལ་མའི་སྐོར་ལ་ཧ་ལས་པ་དེ་འདྲ་བོ་རྣམ་ཐར་བཤད་ན་མང་པོ་ཡོད་གསུངས་ཡོད་འདུག་བ། དེ་རྗེས་དེ་གཙོ་བོ་སློབ་དཔོན་ཆེན་པོ་རྣམས་ལ་དེ་ནས་ག་ས་འཇིགས་པ་ལ་སྐྱོབ་ཚུལ་རེད། དེ་ནང་བཞིན་ང་ཚོ་དཀའ་ལས་བརྒྱབ་ནས་རྗེ་བཙུན་སྒྲོལ་མ་མ་གྲུབ་ན་ཡང་རྗེ་བཙུན་སྒྲོལ་མ་གི་ཐུགས་རྗེ་བྱིན་རླབས་ལ་བརྟེན་བྱས་ནས་ང་ཚོ་ཐུན་མོང་གི་དངོས་གྲུབ་བརྒྱད་འབྱུང་ཚུལ་གྱི་ལོ་རྒྱུས་ཡོད་རེད་གསུངས་ཡོད། ཇི་ལྟར་ཐུན་མོང་གི་དངོས་གྲུབ་བརྒྱད་ན་དེ་ང་ཚོ་རིལ་བུ་གི་གྲུབ་དང་དམིགས་པའི་གི་གྲུབ་པ་ལ་སོགས་པ་བརྒྱད་བརྩི་ཡ་ཡོད་རེད་བ། དེའི་ལོ་རྒྱུས་ཅིག་མདོར་བསྡུས་མདོར་ཙམ་ཞུ་དགོས་རེད་བ། དེ་ཡང་སྔར་དེ་དགེ་སློང་ཅིག་ཡོད་རེད། སྒྲོལ་མ་ལ་གསོལ་བ་བཏབ་ནས་དེ་དགེ་སློང་ཁོ་ཐེངས་གཅིག་ག་རེ་བྱས་ན་དེ་ནི་གི་ཝང་འབྲས་གང་གི་གི་ཝང་ཉོས་ནས་དེ་ནི་གི་ཝང་ཚོ་དཀྲོགས་ནས་ཁོ་རིལ་བུ་བཟོ་རེད་ཟེར་གི་འདུག་རིལ་བུ་བཟོ་གིན་བཟོ་གིན་བཟོ་གིན་འདི་བཞག་ནས་གང་ལྟར་ལྷག་མ་ཚིག་ཁོ་ཉི་མ་ལ་བཞག་རེད་ཟེར། སྐམ་བཞག་རེད་ཟེར། དེ་དུས་རླུང་འདྲ་པོ་ཅིག་ཁུར་འདུག་བ། རླུང་མང་པོ་བརྒྱབ་ཡོང་དུས་གསེར་གྱི་འདི་རྡུལ་དང་ལ་སོགས་རྡུལ་ཁ་ཤས་ཅིག་དེ་འདྲ་འབྱར་བཞག་རེད་ཟེར། དེ་ནི་ཁོ་དེ་ཡང་ཁོ་རིལ་བུ་བཟོ་ནས་ནི་རིལ་བུ་གཅིག་འདུག་བཏགས་བྱས་ནས་གང་ལ་བཏགས་བྱས་ནས་དེ་ནི་ཁོ་སྒྲོལ་མ་སྔགས་བགྲང་གིན་བགྲང་གིན་འགྲོ་འདུག་བ། རྣམ་རྟོག་ཁོ་ན་ཡོད་མ་རེད། ད་ཁོ་རིལ་བུ་འདི་ག་ད་བཏགས་བཞག་འགྲོ་རེད། གང་ཙམ་ནས་དེ་འདི་ནང་ལ་དེ་ནས་འདི་འབར་གི་འདུག་ཟེར། ག་ས་ད་མེ་འབར་གི་ཡོད་ཟེར། ཁོ་གི་འདི་ནང་ལ་དེ་རིལ་བུ་ནང་ལ་མེ་འབར་སོང་ཟེར། དེ་ནི་ཁོ་དེའི་རྣམ་རྟོག་གང་མི་འདུག་ཐེངས་གཅིག་འདུག་དེ་བསམ་ལ་དེ་ཁོ་གི་བསམ་བློ་བཏང་ན་ཨ་ལས་ལམ་སང་ཁོ་དེ་ལྷ་ཡུལ་དྲན་སོང་ཟེར་གི་འདུག་གསུངས་ཟེར་སོང་། ལྷ་ཡུལ་དྲན་པ་དང་ཁོ་ལྷ་ཡུལ་དུ་སླེབས་ཚར་འདུག་ཟེར། དེ་གི་ནས་བར་དེ་ལྷ་ཡུལ་དུ་ལོ་12་བསྡད་རེད་ཟེར་གི་འདུག་ཨོ་རིལ་བུ་དེ་གི་བྱིན་རླབས་རེད། དེ་རྗེ་བཙུན་སྒྲོལ་མ་གི་སྔགས་ལ་བརྟེན་ནས་ཨོ་དེ་འདྲ་བོ་གྲུབ་རེད་གསུངས་རེད་དེ། དེ་ནང་བཞིན་བྱས་ནས་ཡང་དེ་རེད། ད་ག་ས་དེ་ཁ་ཆེའི་སྒྲུབ་ཚུལ་རེད་དོ། ད་དེ་ཡང་དེ་སྔར་དེ་ནས་དགེ་སློང་ཅིག་ཡང་རྗེ་བཙུན་སྒྲོལ་མ་ལ་དཔེ་གསོལ་བ་བཏབ་པའི་དགེ་སློང་ཅིག་ཐེངས་གཅིག་འདུག་སེ་ཁོ་རང་ཞིང་ཁ་བརྐོ་རེད་ཟེར་གི་འདུག་ཞིང་ཁ་འདུག་སེ་བརྐོ་ཙམ་ལ་ཡང་ཞིང་ཁ་བརྐོ་ཙམ་མགོ་ཅིག་ཐོན་སོང་ཟེར། བདག་གིས་བཤད་པ་ན། མགོ་དེ་ཏོག་ཙམ་ཁྲིད་པ་ན་སོ་དེ་ནས་ལམ་སང་ཁོ་མར་ཀླུ་ཡུལ་དུ་སླེབས་ཚར་འདུག་གསུངས་འདུག་དེ་ཀླུ་ཡུལ་དུ་དེ་ནས་ཁོ་ར་དུས་ཚོད་ཐུང་ཐུང་ཐུང་ཡིན་ཟིན་ཟླ་བ་གཅིག་གི་ནང་ལ་ཁོ་འཇའ་ལུས་གྲུབ་ཚར་འདུག་གསུངས་རེད། དེ་ཡང་ཐུན་མོང་གི་དངོས་གྲུབ་དེ་ནས་རྗེ་བཙུན་སྒྲོལ་མ་ལ་བརྟེན་ནས་ཁོ་ཆེད་དུ་གཉེར་ནས་སྒྲུབ་མི་འདུག་བ། ཞག་དང་ཞོར་ལ་སྒྲུབ་རྒྱུ་རེད་གསུངས་འདུག་དེ་རེད། ཡང་རྗེ་བཙུན་སྒྲོལ་མ་ལ་དད་པ་ཡོད་མཁན་རྣལ་འབྱོར་པ་ཞིག་གིས་ག་རེ་བྱས་རེད་ཟེར་ན། ཁོ་འདི་བྱས་རེད་ཟེར། རྣལ་འབྱོར་དེ་ཨ་མ་ཅིག་རེད་ད། རྣལ་འབྱོར་མ་ཞིག་གིས་དེ་ནས་29ལ་དེ་དུར་ཁྲོད་ལ་མི་མང་པོ་རོ་མི་བཏང་གི་ཡོད་རེད་ཟེར། དེང་སང་ང་ཚོ་པ་སྒོར་མོ་ཁྱེར་ནས་རོ་མེ་བཏང་གི་འདུག་བ། དེ་འདྲ་བོ་དེ་ཡིན་རྒྱུ་རྣལ་འབྱོར་པ་ཕྱི་ལོགས་ལ་རོ་མེ་བཏང་གི་རེད་འདུག་བ། 29ལ་རོ་མེ་བཏང་གི་ཁོ་དེ་རྗེ་བཙུན་སྒྲོལ་མ་སྔགས་བགྲང་གིན་བགྲང་གིན་རོ་མེ་བཏང་གིན་བཏང་གིན་བསྡད་རེད་ཟེར། ཀ་ཙམ་ནས་རོ་ཁྱེར་མ་ནས་དེ་ནས་ཁོ་རང་རོགས་པ་ཁ་ཤས་ཡོད་ཟེར་རེད་ཟེར་བ། དེ་ནས་འོད་ཆེན་འོད་ཅིག་འབར་གི་འདུག་ཟེར། དེ་ཁོ་ག་རེ་ཟེར། དེའི་ལན་གྱིས་ནས་ཁོ་མིག་ལ་ཏོག་ཙམ་བསྐུས་འདུག་བ། དེའི་མིག་སྨན་གྲུབ་ཚུལ་རེད་དེ། མིག་སྨན་ཏོག་ཙམ་ཡང་གོང་དང་དེ་མིག་ཏོག་ཙམ་བསྐུས་ཡོད་ཙམ་ལ་དེ་ལམ་སང་དེའི་ནང་ལ་ག་རེ་ཆགས་རེད། ཁོ་དེ་ག་ས་མི་སྣང་བ་ཆགས་རེད་ཟེར། དེ་ལ་ག་རེ་ཐུན་མོང་གི་དངོས་གྲུབ་ལ་རིལ་བུ་གྲུབ་མིག་སྨན་གྲུབ་ཚར་ཟེར་ཡོད་རེད། དེ་མིག་སྨན་གྲུབ་ད་ལ་ཁོ་ར་སྤྱིར་བཏང་ཟས་ང་ཚོ་སྒྲུབ་དགོས་རེད། ཟས་གོན་ནས་སྔགས་བགྲང་གིན་བགྲང་གིན་སྔགས་ལ་ཚད་མ་རྣམ་པ་གསུམ་འབྱུང་ཡ་ཡོད་རེད། ཚད་མ་རབ་འབྲིང་ཐ་གསུམ་ཟེར་ང་ཚོ་བརྩི་ཡ་ཡོད་རེད། དེ་མོ་ལ་དེ་ནས་མོ་གིས་དེ་ནས་མིག་ལ་བསྐུ་མ་ཐུབ་ལམ་སང་མི་རོ་མོ་གི་རོགས་མང་པོ་འདུག་བ། དེ་སྐད་མ་ལ་སུ་ཅི་ཡང་མ་མཐོང་བ་ཆགས་རེད་ཟེར། མི་སྣང་བ་གྲུབ་ཚུལ་འོ་དེ་འདྲ་བོ་ཆགས་རེད་ཟེར། དེ་ཐུན་མོང་དངོས་གྲུབ་གྲུབ་ཚུལ་དེ་རེད། ཡང་འདི་ན་ཤན་གྱི་རོ་ལངས་གྲུབ་ཚུལ་ཅིག་འདུག་བ། དེ་དེ་སྔར་དེ་ཡང་དགེ་བསྙེན་གཅིག་དེ་རྗེ་བཙུན་སྒྲོལ་མ་གི་རྣལ་འབྱོར་པ་དགེ་བསྙེན་གཅིག་རོགས་པ་མང་པོ་དེ་ཁྲིད་བྱས་ནས་ད་ནགས་ཚལ་འཁྱམ་པ་འགྱོ་རེད་ཟེར། ད་མཚན་ན་ཐེངས་གཅིག་དེ་ནི་རོ་ལངས་ཅིག་རྒྱུག་སླེབས་ཀྱི་འདུག་ཟེར། རོགས་པ་ཚང་མ་ཞེ་དྲག་ཅན་བྲོས་འདུག་བ། ཁོ་དེ་རྗེ་བཙུན་སྒྲོལ་མར་གསོལ་བ་བཏབ་པ་ཡིན་ན་རྗེ་བཙུན་སྒྲོལ་མ་སྒོམ་ནས་ལམ་སང་ཡར་འཇམ་བཅབས་ནས་རོ་ལངས་ཀྱི་དེ་སྐེ་ལ་འགྲོ་རེད་ཟེར། ད་སྐེ་ལ་བསྟན་བྱས་བསྣུན་ཙམ་ལ་རོ་ལངས་དེ་ལམ་སང་ག་རེ་ཆགས་རེད་ཟེར་ན། རྐང་པ་རྣམ་པ་གསུམ་ལ་ཆགས་རེད་ཟེར། རྐང་པ་གསུམ་ལག་པ་གསུམ་མགོ་གསུམ་ཆགས་རེད་ཟེར། རྐང་པ་གཅིག་དང་ལག་པ་གཅིག་གིས་དེ་རྒྱ་མཚོ་ནང་ལ་སྐེ་བཞག་གི་འདུག་རྐང་པ་གཅིག་དང་ལག་པ་གཅིག་གིས་དེ་ནས་རི་སྒང་ལ་བཞག་གི་འདུག་རྐང་པ་གཅིག་དང་ལག་པ་གཅིག་གིས་ནམ་མཁའ་མཐོངས་ལ་བཞག་ནས་དེ་ནས་ཁ་གསུམ་ཡོད་ར་གདོང་པ་གསུམ་ནང་ནས་ལབ་ཀྱི་འདུག་ཟེར། ཀྱེ་དཔའ་བོ་ཆེན་པོ་ཟེར། ད་ཁྱེད་ག་རེ་བྱེད་དགོས་རེད་ཟེར། དེ་རྒྱ་མཚོ་ནང་ལ་འགྲོ་ན་ནི་དེ་མར་ཀླུ་ཡུལ་ལ་འགྲོ་ཡ་ན་ནི་ངས་རྒྱ་མཚོ་དེ་རྐང་པ་རྒྱ་མཚོ་ལ་བཞག་པ་ནི་ཀླུ་ཡུལ་ལ་འགྲོ་ཆོག་གི་རེད་ཟེར། དེ་ངའི་རྐང་པ་ཡར་ནམ་མཁའ་ལ་བཞག་ཡ་ན་ནི་ལྷ་ཡུལ་དུ་འགྲོ་ཆོག་གི་རེད། ངའི་རྐང་པ་དེ་ནི་ས་ལ་བཞག་ན་ནི་ལྷ་མི་ཡུལ་དུ་འགྲོ་ཆོག་གི་རེད། ག་པར་འགྲོ་གི་རེད་ལབ་དུས་དགེ་སློང་དེ་དཔེ་དེ་བློ་རྟུལ་པོ་རེད་ཟེར། བསམ་བློ་ཅིག་བཏང་ཤེས་ཀྱི་མ་རེད་ཟེར། ང་དེ་གསུམ་གང་ཡང་དགོས་ཀྱི་མ་རེད་ལབ་རེད་ཟེར། ང་ལུང་པ་དེ་ལ་ང་ལ་ནོར་ལོན་ཅིག་ཁུར་ཤོག་ལབ་ཁུར་ཤོག་ལབ་འདུག་བ། དེ་ནས་དེ་འདྲ་ཡིན་ན་ང་ཚོ་ནི་དེ་ནས་འདི་བསྡད་ཡ་ཡོད་མ་རེད། རི་སྔོན་པོ་ལ་འགྲོ་དགོས་རེད་ཟེར་ནས་རི་སྔོན་པོ་ལ་འགྲོ་བྱས་ནས་འདི་འདྲ་ནོར་ལོངས་སྤྱོད་ག་ས་ག་གོ་སྤྲད་རེད་ཟེར། དེ་ཁྱེར་ནས་ཁོ་ལོག་སླེབས་འདུག་བ། དེ་དེ་རྒྱལ་པོ་ལས་ཀྱང་ཁོ་ལྷག་པ་ཆགས་རེད་ཟེར། དཔེ་ཕྱུག་པ་ཆགས་རེད་ཟེར་གི་འདུག་བ། འོ་འདི་རོ་ལངས་གྲུབ་ཚུལ་ཟེར་རེད། དེ་ཟེར་ཐམ་ཐམ་ཐུན་མོང་གི་རེད། དེ་རོ་ལངས་གྲུབ་ཚུལ་ངོ་མ་བྱས་ན། ཁོང་དེ་གློ་བུར་དུ་ཁོ་གྲུབ་ཚར་འདུག་བ། ཁོ་རང་གྲུབ་དགོས་ཡ་ན་ང་ཚོ་ཆེད་དུ་ཉིད་དུ་རོ་སྐྱོན་མེད་པ་ཅི་ཡང་ག་ས་དེ་མི་གིས་མ་བསད་རྒྱུ་སྦྲུལ་སོ་མ་བརྒྱབ་རྒྱུ་རང་བཞིན་གྱིས་ཤི་རྒྱུ་གི་རོ་ཁྱེར་བྱས་ནས་དེ་ནས་སྔགས་བརྒྱབ་ནས་སྒྲུབ་ཡ་བྱས་ཡོད་རེད། དེ་གང་ཙམ་ནས་རོ་གང་ནས་བཅད་ནས་དེ་ནས་དེ་སྦྲུལ་འདྲ་པོ་དེ་འདི་ཟིན་ན་རལ་གྲི་ཆགས་ཡ་ལ་སོགས་པ་དང་ལ་སོགས་སྒྲུབ་ཚུལ་མང་པོ་ཡོད་རེད། ད་དེ་ག་བ་དེ་ད་ལྟ་དེ་ཆེད་དུ་ཉིད་དུ་མ་གྲུབ་ཀྱང་དེ་གྲུབ་གྲུབ་རེད་གསུངས་རེད་དེ་རེད། ཡང་དེ་ནས་ད་ཚེའི་རིག་འཛིན་སྒྲུབ་ཚུལ་ཅིག་རེད་དོ། ཚེའི་རིག་འཛིན་སྒྲུབ་ཚུལ་དེ་ཡང་དེ་དགེ་སློང་གཅིག་རྣལ་འབྱོར་བ་དང་རྗེ་བཙུན་སྒྲོལ་མ་སྒྲུབ་མཁན་གཅིག་དེ་ག་རེ་བྱས་རེད་ཟེར་ན། ཁོ་ཐེངས་གཅིག་དེ་ནས་ཤིང་གཅིག་གི་འགྲམ་ལ་རེད། རེད་བ། ཤིང་གཅིག་གི་འགྲམ་ལ་དེ་ནས་ཁོ་འདུག་ཟེར་ནས་རྗེ་བཙུན་སྒྲོལ་མ་གི་སྔགས་ཨོཾ་ཏཱ་རེ་ཏུཏྟཱ་རེ་བགྲང་གིན་བསྡད་རེད་ཟེར་གི་ད། ཞོགས་ཀས་འདྲ་བོ་ཅིག་ལ་མདུན་ནས་དེ་ལམ་སྔོན་པོ་ལྷ་ལམ་མི་ལམ་ཅིག་ཤར་འདུག་ཟེར་གོ། འདི་ལམ་ནས་ཟིན་འགྲོ་འདུག་བ། གང་ལྟར་ནས་ཤིང་ནགས་དཔེ་སྐྱིད་པོ་ཁང་པ་གསེར་གྱི་ཁང་པ་ཅིག་བརྒྱབ་ཚེ་ནང་ལ་སླེབས་ཟེར་གི་འདུག་དེ་དུས་གནོད་སྦྱིན་ཀུ་བེ་ར་ཡི་རེད་འདུག་བ། གནོད་སྦྱིན་ཀུ་བེ་ར་གི་ཕོ་བྲང་རེད་ཤག་ས། དེ་གི་གཡོག་མོ་གཅིག་གིས་དེ་ནས་ཡ་རྣལ་འབྱོར་པ་ཆེན་མོ་ཁྱེད་འདི་བདུད་རྩི་བཞེས་དང་ལབ་འདུག་ཁོ་བདུད་རྩི་འཐུང་གིན་འཐུང་གིན་བསྡད་འདུག་བ། ཟླ་བ་གཅིག་འཐུང་ཙམ་ལ་ཁོ་དེ་ནས་ཤི་ཡ་མེད་པ་ཆགས་རེད་ཟེར། ཚེའི་དངོས་གྲུབ་ཐོབ་རེད་གསུངས་རེད། འོ་དེ་དེའི་ལོ་རྒྱུས་ཅིག་འདུག་བ་དེ་རེད། དེ་ནང་བཞིན་བྱས་ནས་རལ་གྲི་སྒྲུབ་ཚུལ་ཅིག་འདུག་བ་དེ། དེ་ཡང་དགེ་བསྙེན་ཅིག་དེ་ཡང་སྒྲོལ་མ་ཡི་གེ་སྒྲོལ་མ་ལ་གསོལ་བ་བཏབ་ཀྱི་ནི་རྟག་པོ་སྒྲོལ་མ་གི་སྔགས་བགྲང་བསྟོད་པ་བྱས་ནས་དགེ་བསྙེན་མ་ཞིག་གིས་དགེ་བསྙེན་ཞིག་དེ་ནས་ཁོ་དེ་ལམ་ཁ་ལ་འགྲོ་དུས་ཙམ་ལ་ཁ་བདེ་ནས་ཡོད་ཅུང་པག་ཅུང་པག་གི་བཟོ་རྒྱུ་གི་གྲི་ཅིག་རག་སོང་ཟེར། ཁོ་དེ་དེ་ཟིན་བྱས་ནས་བཏགས་བྱས་ནས་ཁོ་དེ་སྐེ་ལ་བཏགས་བཞག་བྱས་ནས་སྒྲོལ་མ་སྔགས་བགྲང་གིན་བགྲང་གིན་འགྲོ་རེད་ཟེར། གང་ཙམ་ནས་དེ་ནས་དུ་བ་འབར་གི་འདུག་ཟེར། ཡང་སྔགས་བགྲང་འདུག་བ། གང་ཙམ་ནས་དེ་འདི་སྔགས་ནང་ནས་འདི་འདི་འབར་སོང་མེ་འབར་སོང་ཟེར། དེ་ནས་ཁོ་ལག་པ་དེ་ཏུ་གྲི་གྲི་དེ་གཡུག་མ་ཐག་ཏུ་ཁོ་ག་འགྲོ་སྙིང་འགྲོ་ན་སླེབས་སླེབས་ཀྱི་འདུག་ཟེར། དེ་ལ་རལ་གྲི་ཟེར་གྱི་རེད། དེ་རོ་རལ་གྲི་རིག་པ་འཛིན་པ་ལབ་ཀྱི། དེ་ནས་ཁོ་ཙམ་ཙམ་ཀླུ་ཡུལ་དུ་འགྲོ། ཙམ་ཙམ་ག་པར་འགྲོ་སུ་འགྲོ་ནས་འདི་ནོར་ལོངས་སྤྱོད་མང་པོ་ཁྱེར་ནས་ང་ཚོ་དགེ་སློང་རྣམས་ལ་དེ་ནས་མང་པོ་ཅིག་ལ་ཁོ་བསོད་སྙོམས་ལ་སོགས་སྦྱར་ཡོད་རེད་ཟེར་གྱི་འདུག་དེ་ཚོ་ཚང་མ་ལོ་རྒྱུས་ངོ་མ་རེད་རོ། དེ་རེད། དེ་ནས་བཅུད་ལེན་སྒྲུབ་པ་རེད་དོ། བཅུད་ལེན་སྒྲུབ་པ་ཅིག་དགེ་སློང་ཅིག་ཡང་རྗེ་བཙུན་སྒྲོལ་མ་སྒྲུབ་པའི་དགེ་སློང་ཅིག་གིས་ག་རེ་ཡོད་ཟེར་ན། རྗེ་བཙུན་སྒྲོལ་མ་ལྷ་ཁང་ཅིག་ལ་སྐོར་ར་རྒྱབ་རེད་ཟེར་གྱི་འདུག་སྐོར་ར་རྒྱབ་རྒྱབ་རྒྱབ་ལོ་གསུམ་སྐོར་ར་རྒྱབ་རེད་ཟེར། ལོ་གསུམ་བྱས་ཚར་རྗེས་ལ་གང་ཙམ་ནས་རྗེ་བཙུན་སྒྲོལ་མ་གི་ཞབས་ནས་དེ་ནས་དེ་བར་གྱི་འོ་མ་འཐུང་གི་འདུག་ཟེར་གྱི་འདུག་དེ་ཁོ་འོ་མ་འཐུང་འདུག་བ། འོ་མ་འཐུང་ད་དུ་འོ་མ་གི་བཅུད་ལེན་ཆགས་ནས་ཁོ་ལོ་300བར་དུ་མི་ལོ་ང་ཚོ་མི་ཡིན་ན་ལོ་16གི་ན་ཚོད་འདྲ་བོ་བྱས་ནས་མི་ལོ་300བར་དུ་དེ་ནས་ཁོ་སེམས་ཅན་གྱི་དོན་བྱས་ནས་བཞུགས་རེད་ཟེར་གྱི་འདུག་བ། དེ་ལ་ཁོ་བཅུད་ལེན་གྱི་གྲུབ་པ་ཐོབ་ཚུལ་རེད་དེ། ཡང་བུམ་པ་སྒྲུབ་ཚུལ་རེད་དོ། ཡང་འདི་སྒྲོལ་མ་དགེ་སློང་ཅིག་སྒྲོལ་མ་སྐུ་སྐོར་ར་རྒྱབ་མཁན་ཅན་གྱི་གསོལ་བ་བཏབ་ཀྱི་བཏང་གི་བསྡད་རེད་ཟེར་གྱི་འདུག་ཐེངས་གཅིག་སྒྲོལ་མ་ལ་ཕྱག་འཚལ་འདུག་བ། སྐུ་ལ་ཕྱག་འཚལ་ཙམ་ལ་སྒྲོལ་མ་གི་སྐུ་གི་འོག་ལ་བུམ་པ་ཅིག་འདུག་ཟེར། བུམ་པ་དེ་རྙེད་ནས་འདུག་ཟེར་ཙམ་ལ་དེ་ནང་ལ་དེ་ནས་ བུམ་པ་དེ་བུམ་པ་བཟང་པོ་རེད་ཟེར། བུམ་པ་བཟང་པོ་ཟེར་ང་ཚོ་མཎྜལ་ཕུལ་དུས་མི་འདུག་ནུབ་བ་ལང་སྤྱོད་ནས་ག་ཚོད་བུམ་པ་བཟང་པོ་ཟེར། དེ་ནང་ལ་བུམ་པ་ནང་ག་རེ་དགོས་དགོས་སླེབས་ཀྱི་རེད་ཟེར་གི་འདུག་དེ་ན་རང་ག་རེ་དགོས་དེ་བུམ་པ་ནང་ཐོན་གྱི་ཡོད་རེད་ཟེར་གི་འདུག་ཨོ་དེའི་ཚེ་དེའི་བུམ་པ་ཁོ་གིས་ལོ་300་བར་དུ་དགེ་སློང་500་ལ་ཉི་མ་རེ་རེ་བཞིན་དུ་དགེ་སློང་500་ལ་ཁ་ལག་སྤྲད་རེད་ཟེར། དེ་བུམ་པ་ནང་ནས་ལོ་30་བར་དུ་དེ་རུ་ཁ་ལག་སྤྲད་ནས་བཞུགས་རེད་ཟེར་གི་འདུག་ཨོ་དེ་བུམ་པ་བཟང་པོ་སྒྲུབ་ཚུལ་རེད། འདི་གཙོ་བོ་ཐུན་མོང་གི་དངོས་གྲུབ་ཀྱི་རྗེ་བཙུན་སྒྲོལ་མ་ལ་བརྟེན་ནས་དངོས་སུ་མ་གྲུབ་ན་ཡང་ཞར་ལ་དུ་སླེབས་རྒྱུ་གི་ལོ་རྒྱུས་རེད་ཟེར་གི་འདུག་དེ་ད་དེའི་བར་དུ་ལོ་རྒྱུས་ཤེས་ཡོང་དུས་ད་དེའི་བར་དུ་སྐད་ཆ་ང་ཚོ་ག་རེ་ཧ་གོ་གི་རེད། ཨོ་ནི་རྗེ་བཙུན་སྒྲོལ་མ་གི་རྒྱུད་དེ་ཞེ་པོ་ཅིག་དར་ཁྱབ་ཆེན་པོ་བྱུང་བའི་སྐད་ཆ་རེད་བ། ཧ་གོ། སློབ་དཔོན་ཀླུ་སྒྲུབ་ཀྱི་སྔོན་ལ་མི་5000་གྲུབ་པ་ཐོབ་ཚར་རེད་ཟེར། རྗེ་བཙུན་སྒྲོལ་མ་ལ་བརྟེན་ནས། སློབ་དཔོན་ཀླུ་སྒྲུབ་ཀྱི་རྗེས་ལ་ཡང་མི་5000་གྲུབ་པ་ཐོབ་ཚར་རེད་ཟེར། རྗེ་བཙུན་སྒྲོལ་མ་ལ་བརྟེན་ནས། ད་དཔེ་མི་སྲིད་དར་ཁྱབ་བྱུང་ཡོད་རེད་ཟེར། ད་འདི་ཆགས་ཆོག་ལ་ད་དཀྱིལ་མ་ལ་དེ་ཡང་རྗེ་བཙུན་སྒྲོལ་མ་གི་དེ་རྒྱུད་ཚང་མ་ཉམས་ཚར་རེད། ད་དཀྱིལ་མ་ལ། ཉམས་ཚར་ག་འདྲ་ཚར། དཔེ་དར་ཁྱབ་བྱུང་ཡོང་དུས་དེ་ནས་དེ་དགེ་སློང་དྷརྨ་རྒྱལ་པོ། རྒྱལ་པོ་དྷརྨ་པཱ་ལ་རྒྱལ་པོ་བྱས་ནས་སྐུ་ཚེ་སྨད་ཙམ་ལ། ག་པ་ཀ་ས་སྒྲོལ་མ་གི་འགྲོ་དོན་དར་ཁྱབ་བྱུང་དུས་གསང་བ་དེ་དཔེ་གསང་དགོས་ལ་བ་སྔགས་དེ་མ་གསང་བྱས་ནས་དཔེ་དར་ཡོང་དུས་ཁོས་བཀའ་བསྡམས་ལ། ད་དགེ་སློང་ཐ་ཤལ་གྱིས་བསྐུལ་མ་བྱས་བྱས་ནས་བཀའ་བསྡམས་ལ། ད་དེ་རིང་ནས་སྒྲོལ་མ་ལ་སོགས་སྔགས་ཀྱི་ཆོས་རྣམས་གསང་དགོས་རེད་མ་གཏོགས་གང་ལ་གང་བྱུང་བཤད་ཆོག་གི་མ་རེད་ཟེར་བཀའ་བསྡམས་ནས་སྔགས་ཀྱི་ཆོས་ཚང་མ་མཉམ་དུ་བསྡུས་བྱས་ནས་དང་པོ་དེ་གསེར་གྱི་སྒྲོམ་ལ་བཙུགས། གསེར་གྱི་སྒྲོམ་དེ་དངུལ་གྱི་སྒྲོམ་ལ་བཙུགས། དེ་ལྟར་རིན་པོ་ཆེ་གི་སྒྲོམ་ལ་བཙུགས་བྱས་ནས་དེ་ནས་ང་ཚོ་རྡོར་དྲིལ་སིལ་བ་ཚུལ་ཡོད་རེད་བ། ད་ལྟ་འདི་ནང་ལ་གཏེར་ལ་སྦས་བཞག་རེད། དེ་ནས་བཟུང་སྟེ་སྒྲོལ་མ་རྒྱུན་ཆད་རེད་ད། དེའི་བར་དུ་སྒྲོལ་མ་ཞེ་པོ་ཅིག་འཕེལ་རེད། དེ་ནས་སྒྲོལ་མ་དེ་མཐར་ཉན་བསམ་བྱེད་མཁན་ཡོད་མ་རེད་ཟེར། དེ་རྒྱུན་ཆད། དེའི་དཀྱིལ་མ་ལ་སྒྲོལ་མ་རྒྱུན་ཆད་རེད། ཡང་མཐའ་མ་ལ་རྗེ་བཙུན་སྒྲོལ་མ་དེ་ཡང་བསྐྱར་དུ་དར་རེད། དེ་ག་དུས་དར་རེད་ཟེར་ན་སློབ་རྗེ་བཙུན་དེ་ང་ཚོ་གྲུབ་ཐོབ་ཏེ་ལོ་པ་ཡོད་ར། ནཱ་རོ་པའི་བླ་མ་ཏེ་ལོ་པའི་སྐབས་དུ་དར་རེད་ཟེར་བ་རེད། དེ་དུས་ཏེ་ལོ་པ་དེ་ཁོ་གྲུབ་པ་ཐོབ་ཡོད་མ་རེད། མ་ཐོབ་པའི་སྔོན་ལ་དེ་ནས་ཁོ་ཤར་ཕྱོགས་ཀྱི་ཁོ་ར་ར་ཤར་ཕྱོགས་ཁོ་ས་ཁོ་དུ་ཐུགས་དམ་ལ་བཞུགས་དུས་ཙམ་ལ་སྒྲོལ་མ་གི་སྐུ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཅིག་ཡོད་རེད་ཟེར། དེ་གི་འཁྲིས་ཀྱི་འོག་ལ་མཚམས་མཚམས་ལ་མེ་འབར་གྱི་རེད་ཟེར། འོད་ཆེམ་ཆེམ་བྱེད་ཀྱི་རེད་ཟེར། དེའི་ནང་ལ་དུས་བཟང་ལ་ནི་རྒྱ་གླིང་གི་སྐད་འདྲ་པོ་གླིང་བུའི་སྐད་འདྲ་པོ་མང་པོ་གོ་གི་འདུག་ཟེར་བ། ཅི་ཡིན་ན་བསམ་གྱི་ནི་མ་ངོ་ཚ་འདུག་བ། ངོ་ཚ་དེ་ད་ལྟ་ང་ཚོ་རྗེ་བཙུན་སྒྲོལ་མ་གི་རྒྱུད་ཡོད་ར། བཀའ་འགྱུར་ནང་ཡོད་ཀྱི་རྗེ་བཙུན་སྒྲོལ་མ་གི་རྒྱུད་ཚང་མ་ལྡན་སོང་ཟེར། དེ་ནི། ཡིན་ནའང་ཁོ་དབང་ཞུ་ས་ཡོད་མ་རེད་བ། སློབ་དཔོན་མེད་ནས་དེ་ཉར་ཅིག་བཞག་རེད་ཟེར། ཕྱིས་སུ་དེ་ནི་གྲུབ་ཐོབ་ཏེ་ལོ་པ་ཁོ་གྲུབ་པ་ཐོབ་ཚར་རེད། གྲུབ་པ་ཐོབ་ཚར་ནས་ཁོ་ཨུ་རྒྱན་ཡུལ་དུ་ཕེབས་འདུག་བ། རྫུ་འཕྲུལ་གྱིས་ཕེབས་ཡོང་དུས་མཁའ་འགྲོ་མ་དཔེ་རྒན་མོ་ཅིག་འདུག་ཟེར། མི་རྒན་མོ། དེ་འདི་སྒྲོལ་མ་ཁོ་རང་གི་རྒྱུད་ནས་དེ་ནས་སེང་ལྡེང་སྤྲད་ཡ་ཅིག་འདུག་བ། འོ་དེའི་སྟེང་ནས་ཟེར། བསྟན་པ་ད་ལག་ཚང་ཕ་གི་སེང་ལྡེང་གི་ལན་སྤྲད་ཀྱི་འདུག་ཟེར། དེ་དངོས་གནས་འདི་མཁའ་འགྲོ་ཡིན་ཡིན་ཐག་ཆོད་ནས་ད་དབང་བསྐུར་རྗེས་སུ་གསོལ་བཏབ་སྟེ་ལམ་སང་མཁའ་འགྲོ་རྗེ་བཙུན་སྒྲོལ་མ་སྐུར་གྱུར་ནས་དེ་ནས་རྗེ་བཙུན་སྒྲོལ་མ་གི་དབང་ལུང་ཚང་མ་ཏེ་ལོ་པ་ལ་གནང་རེད་ཟེར། དེ་ནས་ཏེ་ལོ་པ་གི་རིམ་པ་བྱས་ན་དེ་ནས་འགོ་ཚུགས་ཡང་ང་ཚོ་རྗེ་བཙུན་སྒྲོལ་མ་གི་རྒྱུད་དེ་དེ་ནས་དར་ཁྱབ་བྱུང་ཡང་འགོ་ཚུགས་རེད་ད། དེ་ནས་རྗེ་བཙུན་སྒྲོལ་མ་འདི་ག་རེ་རྒྱུད་དེ་དེ་ཏེ་ལོ་པ་གི་སློབ་དཔོན་ནཱ་རོ་པ་ལ་གནང་རེད་གསུངས་འདུག་དེ། དེ་ནཱ་རོ་པ་ལ་གནང་རེད། གཞི་ནས་མ་ད་ནས་སློབ་དཔོན་ཞི་བ་སྦས་པ་བར་དུ་གནང་རེད། ད་ལྟ་བར་དུ་དེ་དེའི་དཀྱིལ་མ་ལ་སྔར་དེ་ནས་སློབ་དཔོན་ཏེ་ལོ་པ་མ་ཡིན་པ་སྔར་སྔ་མ་དེའི་སྔ་མ་བར་དུ་དེ་སྒྲོལ་མ་དེ་ལ་11་མ་གཏོགས་ཡོད་མ་རེད། ད་བརྒྱུད་པ་11་མ་གཏོགས་ཡོད་མ་རེད། ད་སློབ་དཔོན་ཏེ་ལོ་པ་ནས་དེ་ནས་སློབ་མ་མང་པོ་བྱས་ནས་བརྒྱུད་པ་མང་པོ་གྱེས་ཚར་རེད། ཕྱིས་སུ་ཡང་ཚང་མ་བརྒྱུད་པ་རུབ་ནས་དེ་སློབ་དཔོན་ཞི་བ་སྦས་པ་ལ་ཐུག་རེད། ད་ཞི་བ་སྦས་པ་ནས་རིམ་པ་བྱས་ང་ཚོ་བོད་ཀྱི་མཁས་པ་རྣམས་ཀྱིས་བཞུགས་བཞུགས་ད་ལྟ་བར་དུ་ང་ཚོ་ད་གིན་ད་སློབ་དཔོན་ཞི་བ་སྦས་པ་ནས་མར་དར་རྒྱུ་ཡིན་ཟེར་དེ་གསུང་གི་འདུག་བ། དེ་རེད། ཞི་བ་སྦས་པ་དེ་བཞིན། ད་དེ་དེ་ནས་མར་བ་གྱེས་ཚུལ་དེ་དེ་རེད་བ། དེ་ད་ཕལ་ཆེར་ད་དེ་རིང་ཤེས་དགོས་ཡ་དེ་དེ་རེད། ད་སྤྱིར་བཏང་སྒྲོལ་མ་ལུགས་བྱུང་ཚུལ་དེ་རེད་བ། ད་སྒྲོལ་མ་ཟེར་གྱི་འདི་ང་ཚོ་བསྟོད་པ་རྒྱག་གི་འདི་རྒྱུད་དེ་དང་པོ་བྱུང་ཚུལ་ག་འདྲ་རེད་བ། དང་པོ་སྒྲོལ་མ་ཁོ་རང་གི་བྱུང་ཚུལ་དེ་ད་ངས་ཞུ་བ་ན་ངས་གནང་བ་རེད། དེ་ནས་ཐོག་མར་སྒྲོལ་མ་གི་རྒྱུད་གསུངས་དུས་ག་ཚོད་གསུངས་ཡོད་ན། བར་དུ་སངས་རྒྱས་ཤཱཀྱ་ཐུབ་པ་གིས་ག་འདྲ་ཅིག་གསུངས་ཡོད་ན། མི་ཡུལ་དུ་སློབ་མ་རྣམས་ཀྱིས་རྗེས་འཇུག་རྣམས་ག་འདྲ་ཅིག་སྤེལ་ཡོད་ན། དཀྱིལ་མ་ལ་ཉམས་ཆག་ག་འདྲ་བྱུང་རེད། མཐར་གྱིས་དེ་སློབ་དཔོན་ཏེ་ལོ་པ་ནས་ག་འདྲ་ཅིག་དར་ཡིན་ནམ་རོ། ད་ལྟ་བར་དུ་དར་ཚུལ་ཅིག་དང་བྱུང་ཚུལ་འདི་འདྲ་ཅིག་ཡིན་གསུངས་རེད་དེ་རོ། དེ་འདི་སྐད་མ་ལ་ཡང་རྣམ་ཐར་ཤེས་དགོས་ན་མང་པོ་ཤེས་ཡ་འདུག་བ། དེ་ཚོ་ད་གཡུག་བཞག་ཞིག་རོ། ཅི་དེ་འདྲ་བཞག་ན། དེ་ནས་དེ་རྗེས་མ་ནས་དེ་ནས་ང་ཚོ་དེ་སྒྲོལ་མ་གི་བསྟོད་པ་ངོ་མ་དེ་འགོ་བཙུགས་ཡ་རེད་དོ། དེ་དེ་རིང་དེའི་དེ་སྐོར་ལ་སྔོན་འགྲོ་འདྲ་བོ་ཅིག་དེ་བཤད་རྒྱུ་བྱེད། དེ་ནས་སང་ཉིན་ནས་ང་ཚོ་དེ་དེ་འདྲ་སྡོད་དགོས་ས་རེད། དེ་སྡོད་དགོས་ས་རེད། ང་ཚོ་ཕ་རའི་ཌེ་དགོང་དག་བྱས་མི་འདུག་ད་སེ་ཊར་ཌེ་ཆོག་ག་ཀི་ལ་སི་མི་འདུག་དེ་རྗེས་ནས་ཕ་རའི་ཌེ་དགོང་དག་ཆུ་ཚོད་7་པ་ནས་འགོ་ཚུགས། སེ་ཊར་ཌེ་ཡང་ཐེངས་གཅིག་འགོ་ཚུགས་ན་དེ་དེ་འཇོག་ཚར་ས་རེད། དེ་དེ་འདྲ་བྱས་བྱས་ལགས་སོ་བྱས་ཆོག་གསུངས་སོང་།